ས་ཡི་ཚོགས་ལ་བཤད་པའི་སྐབས་སུ་བྱང་སེམས་ཀྱི་ས་ཡི་མཐའ་དཔྱད་པ་ལ། ཁྱད་གཞི་བྱང་ཆུབ་སེམས་དཔའི་ས་ཡི་མཚན་ཉིད། བྱང་ཆུབ་སེམས་དཔའི་ས་བཅུ་པོའི་ཁྱད་ཆོས་ཞིབ་མོར་བཤད་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་ཁྱད་གཞི་བྱང་ཆུབ་སེམས་དཔའི་ས་ཡི་མཚན་ཉིད་བཤད་པ་ནི། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་། སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བ་ཟེར་དུས། ཐབས་ཤེས་ཟུང་འཇུག་ཟེར་ཏེ་བཤད་པ་རེད། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་ཏེ། ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ། སྙིང་རྗེ་ཆེན་པོ་ཟེར་ཏེ་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་རེད། མདོར་ན། དེ་ནས་སྟོང་ཉིད་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཤེས་རབ་དང་། དེ་ནས་སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བའམ་དབྱེར་མེད་པ་ཟུང་དུ་འཇུག་པ་གི་ཁྱད་ཆོས་ཡོད་པའི་སྒོ་ནས། ཨ་ནི་རང་གི་རྟོགས་པ་ཕྱི་མ་འབྱུང་བར་བྱེད་པའི་རྨང་གཞི་བྱེད་པ་དང་། ཨ་ནི་རང་ལ་སྤྱན་དང་མངོན་ཤེས་ལ་སོགས་པའི་ཡོན་ཏན་ཕྱི་མ་རྣམས་འབྱུང་བར་བྱེད་པའི་རྟེན་ཏེ་རྨང་གཞི་བྱེད་པའི་ཐེག་པ་ཆེན་པོའི་ཉམས་ལེན་ཁྱད་པར་ཅན་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའི་ས་ཟེར་གྱི་རེད་ཟེར་བ་རེད། མདོར་ན་དེ་ཟེར་བ་ར་བྱང་ཆུབ་སེམས་དཔའི་ས་ཟེར་ན། ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་ད་ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་ཉམས་ལེན་དེ་རྨང་གཞི་འདྲ་པོ་ཅིག་བྱས། དེའི་སྟེང་དུ་རྟོགས་པ་ཕྱི་མ་གི་ཡོན་ཏན་ལོ་ཏོག་དང་འདྲ་བ་དང་། ཨ་ནི་སྤྱན་དང་མངོན་ཤེས་ལ་སོགས་པའི་ཡོན་ཏན་ཕྱི་མ་ལོ་ཏོག་དང་འདྲ་བ་དེ་འབྱུང་བར་བྱེད་པའི་རྨང་གཞི་ཞིང་ས་འདྲ་བ་དེ་ཡིན་དུས་བྱང་ཆུབ་སེམས་དཔའི་ས་ཟེར་གྱི་རེད་ཟེར་བ་རེད། དེ་ས་གི་སྟེང་དུ་ལོ་ཏོག་མང་པོ་སྐྱེ་གི་ཡོད་རེད། ལོ་ཏོག་དང་འདྲ་བ་དེ་རྟོགས་པ་ཕྱི་མ་དང་ཡོན་ཏན་ཕྱི་མ་དེ་ཚོ་རེད། ཨ་ནི་ཐབས་ཤེས་ཟུང་འཇུག་དེ་ཞིང་ཁ་དང་འདྲ་བ་རེད། ཞིང་ལ་ལོ་ཏོག་འབྱུང་བ་ནང་བཞིན་རེད། བྱས་ཙང་དེ་ཡིན་དུས་དེ་འདྲ་དེ། མདོར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་། སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བའི་སྒོ་ནས་ཉམས་ལེན་ཁྱད་པར་ཅན་ཟེར་བསྡོམས་ན་འགྲིག་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བའི་སྒོ་ནས་ཉམས་ལེན་ཁྱད་པར་ཅན་ཏེ། ཨ་ནི། ཐབས་ཤེས་ཟུང་འཇུག་ཡིན་པའི་ཐེག་པ་ཆེན་པོའི་ཉམས་ལེན་དེ། ཨ་ནི་རང་གི་རྟོགས་པ་ཕྱི་མ་དང་རང་གི་ཡོན་ཏན་ཕྱི་མ་འབྱུང་བར་བྱེད་པའི་རྟེན་ཏེ་རྨང་གཞི་འདྲ་པོ་བྱེད་པ་ཡིན་དུས། དེ་འདྲ་དེ་ལ་བྱང་ཆུབ་སེམས་དཔའི་ས་ཟེར་གྱི་རེད་ཟེར་བ་རེད། ཐེག་པ་ཆེན་པོའི་ཉམས་ལེན་ལབ་ན་ཨ་ནི་བྱང་ཆུབ་སེམས་དཔའི་ས་གོ་ཡོང་གི་རེད། ཐབས་ཤེས། དཔེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བ་ཙམ་ལ་ཐེག་པ་ཆེན་པོའི་ཉམས་ལེན་ཆགས་ཀྱི་མ་རེད། དེ་བྱང་ཆུབ་སེམས་དཔའི་ས་ཡི་ཁྱད་ཆོས་ཅིག་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ཉམས་ལེན་ཟེར་ཡོད་པ་ཡིན་དུས་དེ་ནི་ཆགས་འགྲོ་བ་རེད། མདོར་ན། དེ་ནི་སྟོང་ཉིད་སྤྲོས་བྲལ་མངོན་སུམ་དུ་རྟོགས་པ། འདི་སྟོང་ཉིད་དེ་སྤྱིར་བཏང་སྟོང་ཉིད་མ་རེད། སྤྲོས་བྲལ་རེད། སྟོང་ཉིད་སྤྲོས་བྲལ་མངོན་སུམ་རྟོགས་པའི་ཤེས་རབ་དང་། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་གཉིས་ཟུང་དུ་འབྲེལ་བ་སྟེ། ཟུང་དུ་འཇུག་པའི་སྒོ་ནས་ཨ་ནི་རང་གི་རྟོགས་པ་ཕྱི་མ་ས་གཉིས་པ་གསུམ་པ་ལ་སོགས་པ། དེ་ནས་སྤྱན་དང་མངོན་ཤེས་ལ་སོགས་པའི་ཡོན་ཏན་ཕྱི་མ་རྣམས་འབྱུང་བའི་རྟེན་ཏེ། རྨང་གཞི་བྱེད་པའི་ཐེག་པ་ཆེན་པོའི་ཉམས་ལེན་ཁྱད་པར་ཅན་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའི་ས་ཟེར་གྱི་རེད། དེ་འདྲ་ཡིན་པ་ཡིན་དབུ་མ་འཇུག་པ་རང་འགྲེལ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནས་ཟག་པ་མེད་པའི་ཡེ་ཤེས་ཏེ། སྟོང་ཉིད་སྤྲོས་བྲལ་མངོན་སུམ་རྟོགས་པའི་ཤེས་རབ་དང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཁྱབ་པའི་སྙིང་རྗེ་ཆེན་པོ་ལ་སོགས་པ་གིས་ཟིན་པ་སྟེ་ཟུང་དུ་འཇུག་པའི་ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་གཞིར་བཞག་ཆར་རྣམ་པར་ཕྱེ་བ་ན་དེ་ལ་ལྡོག་ཆ་ཕྱེ་བཤད་པ་ཡིན་ན་དེ་ས་དང་པོ་གཉིས་པ་གསུམ་པ་ལ་སོགས་པ་དེ་འདྲའི་གི་མིང་ཐོབ་ཀྱི་རེད་ཟེར་བ་རེད། ད་དེ་འདྲའི་གི་ལྡོག་ཆར་ཕྱེ་བའི་ས་དང་པོ་གཉིས་པ་ལ་སོགས་པ་ཚང་མ་རྟོགས་པ་ཕྱི་མ་དང་ཡོན་ཏན་ཕྱི་མ་རྣམས་ཀྱི་འབྱུང་གནས་སུ་གྱུར་པ་ཡིན་དུས་ཨ་ནི་ས་ཟེར་གྱི་རེད་ཟེར་བ། བྱང་ཆུབ་སེམས་དཔའི་ས། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་ས་དེ་མཉམ་གཞག་ལ་ཕྱིན་སོང་རེད། འདི་ག་ལ་མཉམ་གཞག་སྟེང་གཙོ་བོ་མཉམ་གཞག་སྟེང་དུ་ཕྱིན་སོང་རེད། མོས་སྤྱོད་ཀྱི་ས་ནི་ས་ཡི་མིང་གིས་བཏགས་པ་ཙམ་ཡིན་ཟེར་ན། སྤྱིར་བཏང་ནི་མོས་སྤྱོད་ཀྱི་ས་ཟེར་ན་ཚོགས་ལམ་དང་སྦྱོར་ལམ་གཉིས་ཏེ་མོས་པ་གཙོ་བོར་སྤྱོད་ཀྱི་ཡོད་རེད། ག་ཟེར་ན་ཚོགས་ལམ་གྱི་སྐབས་སུ་ཡང་ མངོན་སུམ་དུ་རྟོགས་ཡོད་མ་རེད། དོན་སྤྱི་ཙམ་གྱིས་རྟོགས་པ་རེད། སྦྱོར་ལམ་སྐབས་སུ་ཡང་མངོན་སུམ་རྟོགས་ཡོད་མ་རེད། དོན་སྤྱི་ཙམ་རྟོགས་པ་རེད། བྱས་ཙང་མོས་པ་སྤྱོད་ཀྱི་ཡོད་རེད། ཨེ་ནི་མོས་སྤྱོད་ཀྱི་ས་ཚོགས་ལམ་དང་སྦྱོར་ལམ་གཉིས་ལ་མོས་སྤྱོད་ཀྱི་ས་ས་གི་མིང་ཅིག་བཏགས་ཡོད་རེད་དེ། ས་བཏགས་པ་བ་རེད་ཟེར་གྱི་རེད། འདི་ལ་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བ་ཟེར་མཁན་དེ་ཁྱད་ཆོས་མེད་པ་རེད། དེ་ནི་བྱང་སེམས་ཀྱི་རྗེས་ཐོབ་ཀྱི་མཁྱེན་པ་དེ་ཚོ། བྱང་སེམས་ཀྱི་རྗེས་ཐོབ་ཀྱི་མཁྱེན་པས་སྟོང་ཉིད་མངོན་སུམ་དུ་མ་རྟོགས་པས་ན་ཨེ་ནི་ས་ཡིན་པའི་ཀླན་ཀའི་གནས་མེད་དོ་ཟེར་དུས། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་མཁྱེན་པ་དེས་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་རེད། མ་རྟོགས་པ་ཡིན་དུས་ཨ་ནི་ས་ཡིན་པའི་ཀླན་ཀ་ས་ཡིན་པའི་རྩོད་པ་འདྲ་པོ་གང་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ཨ་ནི་མཉམ་གཞག་གི་ཡེ་ཤེས་རྐྱང་པའི་སྟེང་དུ་ས་གི་མཚན་ཉིད་བཞག་སོང་བ་རེད། བྱང་ཆུབ་སེམས་དཔའི་ས་ཟེར་མཁན་དེ་ཨ་ནི་དེ་རེད་བ། ག་སོ་རེད། བྱང་སེམས་འཕགས་པའི་མཉམ་གཞག་གི་ཡེ་ཤེས་གཅིག་པུའི་སྟེང་དུ་ཕྱིན་སོང་བ་རེད། དེ་འདྲ་ཅིག་ལ་ཟེར་གྱི་རེད། ད་མདོར་ན་དབྱེ་ན་ས་10་ཡོད་རེད་བ། ས་དང་པོ་རབ་ཏུ་དགའ་བ་ཟེར་དུས། ད་མགྱོགས་པོ་སངས་རྒྱས་སུ་མགྱོགས་པོ་སངས་རྒྱས་འགྲོ་ས་རེད་བསམ་པའི་སེམས་ལ་དགའ་བ་ཤུགས་ཆེན་པོ་ཡོད་པའི་ས་ཡིན་དུས་ས་རབ་ཏུ་དགའ་བ། དྲི་མ་མེད་པའི་ས་གཉིས་པ་དྲི་མ་མེད་པ་ཟེར་ན། ཨ་ནི་སྡོམ་པ་ཤོར་འགྲོ་ཡས་ཀྱི་རྒྱུ་ཉོན་མོངས་གདུལ་བྱ་གི་སྐྱོན་མེད་པ་ཡིན་དུས་དེ་ནི་དྲི་མ་མེད་པའི་ས་ཟེར་གྱི་རེད་ཟེར་བ་རེད། འོད་འབྱེད་པའི་ས་ཟེར་ས་གསུམ་པ་རེད། གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་སྣང་བ་རྒྱ་ཆེན་པོ་ཡོད་པ་ཡིན་དུས་འོད་བྱེད་པ་གསུམ་པ། འོད་འཕྲོ་བ་ཟེར་དུས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་རྟོགས་པའི་ཤེས་རབ་ཀྱི་འོད་ཟེར་གྱིས་ཤེས་བྱའི་སྒྲིབ་པའི་བུད་ཤིང་མ་ལུས་པ་སྲེག་པར་བྱེད་པ་ཡིན་དུས་འོད་འཕྲོ་བ་ཟེར་གྱི་རེད་ཟེར། བཞི་པ། ཨ་ནི་ལྔ་པ་དེར་སྦྱང་དཀའ་བ་ཟེར་གྱི་རེད། སློབ་སྦྱོང་བྱེད་ཁག་པོ། སེམས་ཅན་སྨིན་པར་བྱེད་པ་དང་རང་གི་སེམས་བཟུང་བའི་སྦྱང་དཀའ་བའི་ཡོན་ཏན་གཉིས་ཡོད་པ་ཡིན་དུས་སྦྱང་དཀའ་བའི་ས་ས་ལྔ་པ། དྲུག་པ་དེ་རྟེན་འབྲེལ་གྱི་གནས་ལུགས་རྟོགས་པའི་ཤེས་རབ་མངོན་དུ་གྱུར་པ་ཡིན་དུས་དེ་ནི་ས་དྲུག་པ་མངོན་དུ་གྱུར་པ། ས་བདུན་པ་ལ་རིང་སོང་ཟེར་གྱི་འདུག་བ། དེ་ནི་མཚན་འཛིན་ལས་མཚན་འཛིན་གྱི་རྣམ་རྟོག་ལས་རིང་དུ་སོང་བ་ཡིན་དུས་དེ་ནི་ས་བདུན་པ་རིང་སོང་། ས་བརྒྱད་པ་ལ་མི་གཡོ་བ་ཟེར་གྱི་རེད། མཚན་འཛིན་གྱི་བར་ཆད་རྩ་ནས་བྱེད་མི་ཐུབ་པའི་ས་ཡིན་དུས་དེ་ནི་མི་གཡོ་བ་ཟེར་གྱི་རེད། ལེགས་པའི་བློ་གྲོས་ཟེར་མཁན་དེ། ས་དགུ་པའི་སྐབས་སུ་སོ་སོ་ཡང་དག་པར་རིག་པ་བཞི་གཅིག་གི་ཡོན་ཏན་ཐོབ་ཀྱི་ཡོད་རེད། དེའི་རྐྱེན་གྱིས་ནི་གསུང་རབ་ཀྱི་དོན་གཞན་ལ་བཤད་དགོས་བྱུང་ན་རང་གིས་སློབ་སྦྱོང་བྱས་ན་རེད། བློ་གྲོས་ཐོགས་པ་མེད་པ། བློ་གྲོས་ཕུན་སུམ་ཚོགས་པ། དེ་ནས་བློ་གྲོས་འགྲན་ཟླ་བྲལ་བ་ཅིག་ཤེས་རབ་འགྲན་ཟླ་བྲལ་བ་ཅིག་ཡོད་པ་ཡིན་དུས་ཨ་ནི་ལེགས་པའི་བློ་གྲོས་ལབ་རེད། ཨ་ནི་10་པ་ཆོས་ཀྱི་སྤྲིན། གཟུངས་དང་ཏིང་ངེ་འཛིན་སྤྲིན་ལྟ་བུ་དེ་ཡིས་སེམས་ནམ་མཁའ་ལྟ་བུ་ལ་ཁྱབ་པའི་ས་ཡིན་དུས་ཨ་ནི་ཆོས་ཀྱི་སྤྲིན་ཟེར་དགོས་རེད། དེ་འདྲའི་ས་10་བྱུང་བ་རེད། མདོར་ན་ང་རང་ཚོ་འདིའི་སྐབས་ལ་བྱང་ཆུབ་སེམས་དཔའི་ས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་ཐབས་ཤེས་ཟུང་དུ་འཇུག་པའི་ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་རྟོགས་པ་ཕྱི་མ་དང་ཡོན་ཏན་ཕྱི་མའི་འབྱུང་གནས་བྱེད་མཁན་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའི་ས་ཟེར་གྱི་རེད་ཟེར་བ་རེད། ད་འདི་རེད། དེ་ནས་ཁྱད་གཞི་ས་ཡི་མཚན་ཉིད་ཟེར་ཏེ། ད་ཁྱད་ཆོས་ཞིབ་མོར་བཤད་པ་ཟེར་གཉིས་པ། ཕར་ཕྱིན་ལྷག་པའི་ཁྱད་པར་ཟེར་ན་ས་རེ་རེའི་སྐབས་སུ་ཕར་ཕྱིན་གཙོ་བོར་གྱུར། སྤྱིར་བཏང་ས་རེ་རེ་ལ་ཕར་ཕྱིན་10་ཀར་ཉམས་ལེན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་ཕར་ཕྱིན་རེ་རེ་ཉམས་ལེན་བྱེད་དགོས་རེད། གཙོ་བོ་རྗེས་ཐོབ་ཀྱི་སྐད་ཆ་རེད། དཔེར་ན་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་10་ཀ་ཉམས་སུ་ལེན་གྱི་ཡོད་རེད་དེ། གཙོ་བོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་དགོས་རེད། དེ་ལ་སོགས་པའི་ཕར་ཕྱིན་ལྷག་པའི་ཁྱད་པར་ཡོད་རེད་ས་10་ལ། ཨ་ནི་བསླབ་པ་གསུམ་སྦྱོང་བའི་ཁྱད་པར་ཡོད་རེད་ས་10་ལ། ཟག་མེད་ཀྱི་ཕུང་པོ་ལྔ་སྦྱོང་བའི་ཁྱད་པར་ཡོད་རེད། རྣམ་སྨིན་གྱི་སྐྱེ་བ་འཛིན་པའི་ཁྱད་པར་ཡོད་རེད། ངེས་ཤེས་ཀྱི་རྟོགས་པ་དྲང་ཚུལ་གྱི་ཁྱད་པར་ཡོད་རེད། ཨ་ནི་སྤང་བྱ་སྤོང་བའི་ཁྱད་པར་ཡོད། ས་ཡི་ཡོངས་སྦྱོང་གི་ཁྱད་པར་ཡོད། ཡོན་ཏན་གྱི་རྣམ་གྲངས་ཀྱི་ཁྱད་པར་ཡོད་རེད་ཟེར་གྱི་རེད། ཁྱད་པར་བྱས། ཨ་ནི་ས་ཡི་ངེས་ཚིག་གི་ཁྱད་པར་རེད་ཟེར། ད་ལྟ་བཤད་དེ་རེད། ངེས་ཚིག་གི་ཁྱད་པར་དེ་དགུ་ཡོད་པ་ལས། དང་པོ། ཕར་ཕྱིན་ལྷག་པའི་ཁྱད་པར་ཟེར་ད་དབུ་མ་འཇུག་པ་ནས་ཡོང་ཡ་དེ་རེད། དེ་ནས་ས་དང་པོར་སྦྱིན་པའི་ཕར་ཕྱིན་ལ་ལྷག་པར་སྤྱོད་ཟེར་དུས། སྤྱིར་བཏང་ནི་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་10་ཀ་ལ་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར། ད་དེ་ནས་ད་ས་གཉིས་པའི་སྐབས་སུ། ས་གཉིས་པའི་རྗེས་ཐོབ་ཀྱི་གཙོ་བོར་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་སུ་ལེན། ས་གསུམ་པའི་སྐབས་སུ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ་གཙོ་བོ་ཉམས་ལེན་བྱེད། ས་བཞི་པའི་སྐབས་སུ་གཙོ་བོ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན། ས་ལྔ་པའི་སྐབས་སུ་གཙོ་བོ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་སུ་ལེན། ས་དྲུག་པའི་སྐབས་སུ་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་བྱེད་དགོས་རེད། ས་བདུན་པའི་རྗེས་ཐོབ་ཀྱི་སྐབས་སུ་གཙོ་བོ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་བྱེད་དགོས་རེད། ཨ་ནི་ས་བརྒྱད་པའི་སྐབས་སུ་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་གཙོ་བོར་བྱེད་དགོས་རེད། ཨ་ནི་དེ་ནས་དགུ་པའི་སྐབས་སུ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་གཙོ་བོར་བྱེད་དགོས་རེད། དེ་ནས་ས་10་པའི་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ལྷག་པར་སྤྱོད་ཟེར་ཉམས་ལེན་གཙོ་བོར་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཕར་ཕྱིན་ལྷག་པའི་ཡོན་ཏན་དེ་ཡོད་རེད། ས་དང་པོར་སྦྱིན་པའི་ཕར་ཕྱིན་ལྷག་གཉིས་པར་ཚུལ་ཁྲིམས་ཀྱི་ཕར་ཕྱིན་ལྷག་གསུམ་པར་བཟོད་པའི་ཕར་ཕྱིན་ལྷག་བཞི་པར་བརྩོན་འགྲུས་ཀྱི་ཕར་ཕྱིན་ལྷག་པའི་ལ་སོགས་པའི་ཁྱད་པར་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དབུས་མཐར། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་ཟེར། ད་ས་དང་པོར་གཙོ་བོར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། གཉིས་པ་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། གསུམ་པ་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། བཞི་པ་ལ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། ལྷག་པར་སྤྱོད་ཟེར་ན་གཙོ་བོར་ཉམས་ལེན་བྱེད་ཞེས་པའི་དོན་དག་རེད། ཨ་ནི་ལྔ་པ་ལ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། དྲུག་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། བདུན་པ་ལ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་པར་སྤྱོད། དེ་ཐབས་ཀྱི་ཕར་ཕྱིན། སྨོན་ལམ་གྱི་ཕར་ཕྱིན། སྟོབས་ཀྱི་ཡེ་ཤེས་ཀྱི་ཕར་ཕྱིན་དེ་ཚོ་ཤེས་རབ་ཀྱི་ཕར་ཕྱིན་ལ་ཡོན་ཏན་གྱི་ལྡོག་ཆ་གི་ཐོག་ནས་སོ་སོ་སོ་བཤད་ཤེས་པ་རེད། དཔེར་ན་ཐབས་ཀྱི་ཕར་ཕྱིན་ཟེར་ན་དགེ་བ་རྫོགས་པའི་སངས་རྒྱས་ཀྱི་ས་ལ་བསྔོས་པའི་སྒོ་ནས་དགེ་བ་ནམ་ཡང་རྫོགས་རྒྱུ་མེད་པར་བྱེད་མཁན་གྱི་ཕར་ཕྱིན་ལ་ཐབས་ཀྱི་ཕར་ཕྱིན་ཟེར་བ་རེད། སྨོན་ལམ་གྱི་ཕར་ཕྱིན་ཟེར་ན་སྐྱེ་བ་ཀུན་ཏུ་སྦྱིན་སོགས་དྲུག་པོ་འབྱུང་བར་བྱེད་པའི་སྒོ་ནས་རྟག་ཏུ་དགེ་བ་ལ་འཇུག་བཅུག་མཁན་གྱི་ཕར་ཕྱིན་དེ་ལ་སྨོན་ལམ་གྱི་ཕར་ཕྱིན། སྟོབས་ཀྱི་ཕར་ཕྱིན་ཟེར་དུས་མི་མཐུན་ཕྱོགས་ཟིལ་གྱིས་མནན་ནས་སྦྱིན་སོགས་དགེ་བ་བྱང་ཆུབ་ཏུ་རྒྱུད་ལ་ཐག་གཅོད་པར་བྱེད་མཁན་གྱི་དེ་ནས་ཕར་ཕྱིན་དེ་ལ་སྟོབས་ཀྱི་ཕར་ཕྱིན། ཡེ་ཤེས་ཀྱི་ཕར་ཕྱིན་ཟེར་དུས་ཨ་ནི། སྦྱིན་སོགས་ཀྱི་ཆོས་ལ་ལོངས་སྤྱོད་ཅིང་། རང་སྦྱིན་སོགས་ཀྱི་ཆོས་ལ་ལོངས་སྤྱོད། གཞན་སེམས་ཅན་སྨིན་པར་བྱེད་ཐུབ་པའི་ཕར་ཕྱིན་ཡིན་དུས་ཡེ་ཤེས་ཀྱི་ཕར་ཕྱིན་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་ཐབས་ཀྱི་ད་ས་བདུན་པའི་སྐབས་སུ་ཐབས་ཀྱི་ཕར་ཕྱིན་ལ་གཙོ་བོར་ལྷག་པར་སྤྱོད། བརྒྱད་པའི་སྐབས་སུ་སྨོན་ལམ་གྱི་ཕར་ཕྱིན་ལ་ལྷག་པར་སྤྱོད། དགུ་པའི་སྐབས་སུ་སྟོབས་ཀྱི་ཕར་ཕྱིན་ལ་ལྷག་པར་སྤྱོད། 10་པའི་སྐབས་སུ་ཡེ་ཤེས་ཀྱི་ཕར་ཕྱིན་ལ་ལྷག་པར་སྤྱོད་ཟེར་གྱི་རེད། འདི་ཚོ་ཡང་འདི་བྱས་ཙང་ཡེ་ཤེས་མདོར་ན་སྦྱིན་པ་དང་གཅིག་ཚུལ་ཁྲིམས་དང་གཉིས། བཟོད་པ་དང་གསུམ། དེ་ནས་བརྩོན་འགྲུས་དང་བཞི། བསམ་གཏན་དང་ལྔ། ཡེ་ཤེས་དང་དྲུག་ཐབས་དང་བདུན། སྨོན་ལམ་དང་བརྒྱད། སྟོབས་དང་དགུ། ཡེ་ཤེས་དང་10་ཟེར། འདི་དག་དེ་ནས་ཕ་རོལ་ཏུ་ཕྱིན་པ་10་པོ་དེ་ཡིན་ཟེར་བ་རེད། ད་འདི་པ་ར་ལ་ཞེ་དང་ཟེར་ནས་དགོས་ཀྱི་རེད་གསུངས་འདུག་ཞེ་དང་ཟེར་ཅིང་། ཞ་འགྲེང་བུ་ཞེ་ས་ཡི་ད་ང་དང་། ཞེ་དང་། ཡང་དབུས་མཐའ་རང་ཆ་རེད། འདི་ཁ་ཐུག་ཡོད་མ་རེད། འདི་དག་ཕ་རོལ་ཕྱིན་བཅུ་ཟེར་བ་དང་ཁྱད་པར་དང་ནི་ཁྱད། འདི་པ་ར་ཤར་རྒྱག་མ་རེད། འདི་པ་ར་སྟོང་པ་ཡོད་རེད། ཚིགས་བཅད་གཞན་དག་མང་པོ་ཡོད་རེད། བྱས་ཙང་འདི་ལ་ཞེ་དང་ཟེར་དགོས་ཀྱི་ཡོད་རེད། ཞེ་དང་བྱས། དེ་ནི་ཁྱད་པར་ཅན་དང་ཁྱད་མེད་ནི། ས་བཅུ་རྣམས་སུ་ཤེས་པར་བྱ། ཁྱད་པར་དང་ནི་ཟེར་ནས། ཁྱད་པར་ཟེར་དེ་ད་འདི་བཤད་དེ་རེད། ཨ་ནི་ཁྱད་པར་ཏེ་ས་བཅུ་གི་རྗེས་ཐོབ་ཀྱི་གནས་སྐབས་སུ་ཕར་ཕྱིན་རེ་རེ་ལ་ལྷག་པར་སྤྱོད་ཀྱི་ཡོད་རེད། ས་དང་པོའི་སྐབས་སུ་རྗེས་ཐོབ་ཏུ་སྦྱིན་པའི་ཕར་ཕྱིན་ལ་གཙོ་བོར་ཉམས་སུ་ལེན། ས་གཉིས་པའི་སྐབས་སུ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་དེ་ནས་གཙོ་བོར་ཉམས་སུ་ལེན། ས་གསུམ་པའི་སྐབས་སུ་བཟོད་པའི་ཕར་ཕྱིན་ལ་གཙོ་བོར་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར། བྱས་ཙང་ཁྱད་པར་ཟེར་ན་ས་རེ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 ་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་རེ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 ་གཙོ་བོར་སྤྱོད་པའི་དོན་དག་རེད། ཁྱད་མེད་ནི་ཟེར། ཁྱད་མེད་ནི་ཟེར་དུས་ཡིན་ན་ཡང་། སྤྱིར་བཏང་ནི། དེ་ནས་ས་བཅུ་ཀར་གྱི་རྗེས་ཐོབ་ཀྱི་གནས་སྐབས་སུ་ཕར་ཕྱིན་བཅུ་ཀ་ཁྱད་པར་མེད་པར་ཉམས་ལེན་བྱེད་དགོས་པ་རེད། ཁྱད་མེད་ཟེར་ན། སྤྱིར་བཏང་ནི་ས་བཅུའི་རྗེས་ཐོབ་ཀྱི་གནས་སྐབས་སུ་ཕར་ཕྱིན་བཅུ་ཉམས་ལེན་བྱེད་པ་འདྲ་འདྲ་རེད་ཟེར་བ་རེད། དེ་ཡིན་དུས་ཁྱད་པར་དང་ནི་ཁྱད་མེད་ནི། ས་བཅུ་རྣམས་སུ་ཤེས་པར་བྱ་ཟེར་དུས། ཨ་ནི། ཁྱད་པར་ཟེར། ཁྱད་པར་དང་ཁྱད་མེད། ཁྱད་མེད་སྔོན་ལ་ཁྱེར་ན་འགྲིག་ཡོད་རེད། ཁྱད་མེད་དེ་སྤྱིར་བཏང་ས་བཅུ་གི་རྗེས་ཐོབ་ཀྱི་གནས་སྐབས་སུ་ཕར་ཕྱིན་བཅུ་ཀ་ཉམས་ལེན་བྱེད་ཀྱི་ཡོད་པ་ལ་འདྲ་འདྲ་རེད། ཁྱད་པར་ཡོད་མ་རེད། ཡིན་ན་ཡང་ཁྱད་པར་དེ་གཙོ་བོ་ཕར་ཕྱིན་རེ་རེ་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་དེ་ས་བཅུ་སྐབས་སུ་ཕར་ཕྱིན་ལྷག་པའི་ཉམས་ལེན་བྱེད་ཀྱི་ཡོད་པའི་སྐོར་ཡིན་པར་ཤེས་པར་བྱ་ཟེར་བ་རེད། ཞེས་སོ། ད་གཉིས་པ་དེ་རེད་བ། བསླབ་པ་གསུམ་སྦྱོང་བའི་ཁྱད་པར་ཟེར་ཏེ། ད་འདི་ལ་བསླབ་པ་གསུམ་ཟེར་ཡོང་གི་རེད། བསླབ་པ་གསུམ་ཟེར་དུས། ལྷག་པ། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ། ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་གསུམ་ཡོང་གི་རེད། དཔེར་ན་སྡེ་སྣོད་གསུམ་ཡོང་གི་རེད་བ། དེ་ནས་འདུལ་བའི་སྡེ་སྣོད། དེ་ནས་ མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད་གསུངས་པ་རེད། འདུལ་བའི་སྡེ་སྣོད་དེ་སྣོད་ནང་བཞིན་ཞིག་རེད་འདི་ག་རེད། སྡེ་སྣོད་ཟེར་དེ་སྣོད་རེད་བ། འདུལ་བ་ཡོད་སའི་གི་སྣོད་དེ་ལ་འདུལ་བ་མང་པོ། དཔེར་ན་ཚུལ་ཁྲིམས་སྐོར། འདུལ་བ་ཟེར་ན་ཚུལ་ཁྲིམས་རེད་བ། ཚུལ་ཁྲིམས་སྐོར་མང་པོ་ཞིག་ཚུལ་ཁྲིམས་ཀྱི་སྐོར་མང་པོ་ཡོད་སའི་གི་ཨ་ནི་སྣོད་དེ་ལ་འདུལ་བའི་སྡེ་སྣོད་ཟེར་དགོས་རེད། དེའི་གི་བརྗོད་བྱ་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཡོད་རེད། ལྷག་པ་ཟེར་ན་ཐར་པ་ལ་ཟེར་གི་རེད། དེ་ནས་བསླབ་པ་ཟེར་ན་རྒྱུ་རེད། ཚུལ་ཁྲིམས་ཟེར་ན་ཚུལ་རང་ཅག་རེད་བ། ཨ་ནི་ལྷག་པ་བསླབ་པ། ལྷག་པ་ཟེར་ན་ཐར་པ་བྱས། བསླབ་པ་ཟེར་ན་རྒྱུ་བྱས། ཨ་ནི་ཚུལ་ཁྲིམས་ཟེར་ན་དེ་ནམ་རྒྱུན་བཤད་དེ་ཡིན་དུས། དེ་ནི་ཐར་པའི་རྒྱུ་ཚུལ་ཁྲིམས་ཟེར་དགོས་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ཐར་པའི་རྒྱུ་ཚུལ་ཁྲིམས་ལ་ལྷག་པ། དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དགོས་རེད། འདི་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་རེད། ཨ་ནི་སེམས་ཀྱི་བསླབ་པ་ཟེར་ནའི་རེད། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཟེར་ན་ཐར་པ་བྱས། ཏིང་ངེ་འཛིན་བྱས། ཨ་ནི་བསླབ་པ་ཟེར་ན་རྒྱུ་ཡིན་དུས་ཐར་པའི་རྒྱུ་ཏིང་ངེ་འཛིན་ལ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་བ་རེད། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་ན། ལྷག་པ་དེ་ཐར་པ་བྱས། བསླབ་པ་དེ་རྒྱུ་བྱས་ཡིན་དུས། དེ་ནས་ཐར་པའི་རྒྱུ་ཤེས་རབ་དེ་ལ་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་དགོས་རེད། བྱས་ཙང་ལྷག་པ་ཏིང་ངེ་འཛིན་བསླབ་པ་དེ་བརྗོད་བྱ་རེད། འདི་ག་གི་ལ་ཤེས་དགོས་རེད་ཟེར་ན། དེ་ནས་མདོ་སྡེ་སྡེ་སྣོད་ཀྱིས་ཤེས་ཀྱི་ཡོད་རེད། ལྷག་པ་ཤེས་རབ་ཀྱི་བསླབ་པ་དེ་བརྗོད་བྱ་རེད། འདི་ག་གིས་ཤེས་ཀྱི་ཡོད་རེད་ཟེར་ན། དེ་མངོན་པའི་སྡེ་སྣོད་ཀྱིས་ཤེས་ཀྱི་ཡོད་རེད་ཟེར་དགོས་རེད། ད་དེ་ཡིན་དུས་སྡེ་སྣོད་གསུམ་དེ་སྦྱང་གི་ཡོད་རེད། ས་རེ་རེ་ལ། ས་དང་པོར་བསླབ་པ་གསུམ་གྱི་ཟེར་དུས་འདི་ལ་རྟེན་དང་ཟེར་ནས་ཆད་སོང་བ་རེད་གསུངས་འདུག་དེ་གི་དེ་ཀུ་རུ་ཀ་རྒྱབ་ཏུ་དེ་འགྲིག་དེ་ཡོད་རེད། ཀུ་རུ་ཀ་དེ་དགོས་ཡ་ཡོད་རེད། འགྲིག་དེ་ཡོད་རེད་གསུངས་འདུག་ཁོ་གི་འདི་ཞུ་དག་བྱེད་མཁན་དེ་གི་ཐེ་ཚོམ་བྱུང་བ་ཡིན་ཟེར་བ། འདི་ལ་ཆད་སོང་བ་དེ་ལ་རྟགས་ཀྱི་ཆད། ད་འདི་ཆད་འདུག་ཟེར་བའི་དོན་དག་རེད་མ་གཏོགས་གི་དེ་མེད་རེད་ཟེར་བའི་དོན་དག་མ་རེད་གསུངས་འདུག་ས་དང་པོར་བསླབ་པ་གསུམ་གྱི་རྟེན་དང་ཟེར། ར་བཏགས་རྟ་ན་རོ་རྟེན་ལ་བརྟེན་ད་ང་དང་། ས་དང་པོར་བསླབ་པ་གསུམ་གྱི་རྟེན་དང་ཟེར་ན། དེ་ས་དང་པོའི་སྐབས་སུ་ཆོས་ཀྱི་གནས་ལུགས་རབ་ཏུ་རྟོགས་པ་ཡིན་དུས། དེ་ནི་བསླབ་པ་གསུམ་གྱི་ཉམས་ལེན། ས་ཕྱི་མ་རྣམས་ཀྱིས་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཀྱི་ཡོད་པའི་རྨང་གཞི་འདྲ་པོ་དེ་རེད་ཟེར་བ་རེད། བྱས་ཙང་ས་དང་པོར་བསླབ་པ་གསུམ་གྱི་རྟེན་དང་ཟེར་བ་རེད། ར་བཏགས་རྟ་ན་རོ་རྟེན་ནས་ད་ང་དང་། ས་གཉིས་པ་གསུམ་པ་ཡན་འདབ་དེ། དེ་ནས་དེ་རེད་ག་སོ། དེ་ནས་བསླབ་པ་གསུམ་གྱི་ངོ་བོ་དང་བསླབ་པ་གསུམ་གྱི་འབྲས་བུ་ལོངས་སྤྱད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་རྨང་གཞི་དེ་ས་དང་པོ་རེད་ཟེར་བ་རེད། དེ་ཡིན་དུས་ག་ཡིན་ཟེར་ན་ས་དང་པོའི་སྐབས་སུ་ཆོས་ཀྱི་གནས་ལུགས་རྟོགས་རེད། བྱས་ཙང་ས་དང་པོར་ཨ་ནི་ཆོས་ཀྱི་གནས་ལུགས་རབ་ཏུ་རྟོགས་པ་ཡིན་དུས། ས་གཉིས་པ་ཡན་འདབ་བསླབ་པ་གསུམ་གྱི་ངོ་བོ་དང་བསླབ་པ་གསུམ་འབྲས་བུ་ལ་ལོངས་སུ་སྤྱད་པ་ཡིན་དུས་དེ་རྣམས་ཀྱི་རྟེན་ཏེ་རྨང་གཞི་འདྲ་བོ་ཡིན་པ་དང་ཟེར་བ་རེད། ད་དེ་ནས་ས་གཉིས་པར་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་བླང་གི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་བླང་གི་ཡོད་རེད། ག་རེ་ཟེར་ན། ས་གཉིས་པའི་དེ་ནས་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ལ་རྨི་ལམ་ན་ཡང་དེ་ནས་ཚུལ་ཁྲིམས་དང་འགལ་བའི་ལས་ཀ་སྡུག་ཅག་ལ་མི་འཇུག་པ་ཡིན་དུས། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་རྣམ་པར་དག་པར་གྱུར་པ་རེད། དེ་རེད། གསུམ་པའི་སྐབས་སུ་སེམས་ཀྱི་བསླབ་པ་ཟེར་ན་ཏིང་ངེ་འཛིན་གྱི་བསླབ་པ་རེད། གསུམ་པའི་སྐབས་སུ་ཏིང་ངེ་འཛིན་གྱི་བསླབ་པ་ལ་གཙོ་བོ་སློབ་ཀྱི་ཡོད་རེད། ག་རེ་ཟེར་ན། ནམ་ཡང་མི་ཉམས་པའི་ཏིང་ངེ་འཛིན་ཐོབ་ཡོད་རེད། ཐོབ་ཀྱི་ཡོད་རེད། ཨ་ནི་ས་བཞི་པ་ནས་ས་དྲུག་པའི་བར། བཞི་པ་ལྔ་པ་དྲུག་པ་བར་དུ་ཤེས་རབ་ཀྱི་བསླབ་པ་ལ་གཙོ་བོར་སྦྱོང་གི་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས་རྒྱུ་མཚན་ས་བཞི་པ་ལ་བྱང་ཆུབ་ཀྱི་ཆོས་37་བསྒོམས་པ་ཡིན་དུས་སྡུད་པའི་ཤེས་རབ་སྒོམ་གྱི་ཡོད་རེད། ས་ལྔ་པའི་སྐབས་སུ་བདེན་བཞིའི་ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་ལ་སློབ་ཀྱི་ཡོད་རེད། ས་དྲུག་པའི་སྐབས་སུ་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་གི་གནས་ལུགས་ཤེས་པའི་ཤེས་རབ་ལ་སློབ་ཀྱི་ཡོད་རེད་ཟེར་བ་རེད། ད་འདི་བསླབ་པ་གསུམ་འདི་ལ་བཤད་དུས་བསླབ་པ་གསུམ་གྱི་རྒྱུ། བསླབ་པ་གསུམ་གྱི་ངོ་བོ། བསླབ་པ་གསུམ་གྱི་འབྲས་བུ་ཟེར་ནས་གསུམ་བཤད་ཀྱི་རེད། ད་འདི་བསླབ་པ་གསུམ་གྱི་ངོ་བོ་སྦྱོང་གི་ཡོད་རེད། ས་བདུན་པ་ནས་ས་10་པའི་བར་དུ་བསླབ་པ་གསུམ་གྱི་འབྲས་བུ། འབྲས་བུ་ལ་ད་གནས་ཀྱི་ཡོད་རེད། བསླབ་པ་གསུམ་གྱི་འབྲས་བུ་ཟེར་དུས་དེ་རེད་བ། ག་སོ་རེད། ས་བདུན་པའི་སྐབས་སུ་དེ་ནས་བསླབ་པ་གསུམ་ལ་བསླབ་པའི་འབྲས་བུ་འདྲ་པོ་དེ་ལ་ས་བདུན་པའི་སྐབས་སུ་མཚན་འཛིན་མངོན་གྱུར་བ་ལ་རིང་དུ་སོང་བ་ཡང་དེའི་འབྲས་བུ་གཅིག་རེད། ས་བརྒྱད་པའི་སྐབས་སུ་འབད་རྩོལ་ལ་རྩ་ནས་ལྟོས་ཀྱི་ཡོད་མ་རེད། དེ་ཡང་འབྲས་བུ་གཅིག་རེད། ས་དགུ་པའི་སྐབས་སུ་སོ་སོ་ཡང་དག་པར་རིག་པ་བཞི་ཐོབ་ཀྱི་ཡོད་རེད། དེ་ཡང་འབྲས་བུ་གཅིག་ས་10་པའི་སྐབས་སུ་གཟུངས་དང་ཏིང་ངེ་འཛིན་གྱི་ཡོན་ཏན་ཐོབ་ཀྱི་ཡོད་རེད། དེ་འབྲས་བུ་རེད། དེ་ལྟ་བུའི་འབྲས་བུ་ལ་གནས་ཀྱི་ཡོད་ཟེར། མདོ་སྡེ་རྒྱན་ལས་བཤད་དོ་ཟེར་བ་རེད། བྱས་ཙང་དེ་ཡིན་དུས། ས་དང་པོ་ནས་བཟུང་10པའི་བར་དུ་བསླབ་པ་གསུམ་གྱི་ཡོན་ཏན་སྦྱོང་བའི་ཁྱད་པར་ཡོད་རེད་ཟེར་བ་རེད། དང་པོ་རྨང་གཞི། ཨ་ནི་གཉིས་པ་ཚུལ་ཁྲིམས། གསུམ་པ་ཏིང་ངེ་འཛིན། བཞི་པ་དེ་ནས་ཤེས་རབ། དེ་ནས་བདུན་པ་ནས་10པའི་བར་དུ་བསླབ་པ་གསུམ་གྱི་འབྲས་བུ་ཟེར་བ་དེ་འདྲའི་ཁྱད་པར་ཡོད་རེད་ཟེར་བ་རེད། ད་གསུམ་པ་དེ་རེད་བ། ཨ་ནི་གསུམ་པ་ག་སོ་རེད། ཟག་མེད་ཀྱི་ཕུང་པོ་སྦྱོང་བའི་ཁྱད་པར། ཟག་མེད་ཀྱི་ཕུང་པོ་ལྔ་སྦྱོང་བའི་ཁྱད་པར་ཟེར་དེ་རེད། ས་དང་པོ་ཟག་མེད་ཀྱི་ཕུང་པོའི་རྟེན་ལ་ཟེར་ན། ད་ས་དང་པོ་དེ་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ། ས་དང་པོ་དེ་དེ་ནས་ག་སོ་རེད། ཆོས་ཀྱི་གནས་ལུགས་རབ་ཏུ་རྟོགས་པ་ཡིན་དུས་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་གི་ཉམས་ལེན་གྱི་རྟེན་དེ་རྨང་གཞི་འདྲ་བོ་ཡིན་ལ་ཟེར་བ་རེད། རྟེན། ས་དང་པོའི་སྐབས་སུ་ཆོས་ཀྱི་གནས་ལུགས་རབ་ཏུ་རྟོགས་པ་ཡིན་དུས། ཨ་ནི་ས་ཕྱི་མའི་གནས་སྐབས་སུ་ཟག་མེད་ཀྱི་ཕུང་པོ་ལྔ་སྦྱོང་བའི་དེ་ནས་རྟེན་ནམ་རྨང་གཞི་འདྲ་བོ་དེ་ཡིན་ལ་ཟེར་བ་རེད། ད་དེ་ནས་འདི་ས་གཉིས་པའི་སྐབས་སུ་ཚུལ་ཁྲིམས་ཀྱི་ཕུང་པོ་སྦྱོང་ཟེར། ཚུལ་ཁྲིམས་ཀྱི་ཟག་མེད་ཀྱི་ཚུལ་ཁྲིམས་ཕུང་པོ་སྦྱོང་བ་རེད། ཟག་མེད་ཀྱི་ཚུལ་ཁྲིམས་ཕུང་པོ་སྦྱོང་བ་རེད། འདི་ནམ་རྒྱུན་ང་ཚོ་བཤད་ཀྱི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་ཟེར་གསུམ་དེ་སྦྱོང་གི་ཡོད་རེད། ད་ས་གསུམ་པའི་སྐབས་སུ་ཏིང་ངེ་འཛིན་གྱི་ཟག་མེད་ཏིང་ངེ་འཛིན་གྱི་ཕུང་པོ་སྦྱོང་གི་ཡོད་རེད། འདི་ནམ་རྒྱུན་ང་ཚོ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་དྲན་པ་ཡང་དག་དང་ཏིང་ངེ་འཛིན་ཡང་དག་ཟེར་དེ་རེད། འདི་སྦྱོང་གི་ཡོད་རེད་ཟེར། ཨ་ནི་ས་བཞི་པ་ནས་ས་དྲུག་པའི་བར་དུ་ཟག་མེད་ཤེས་རབ་ཀྱི་ཕུང་པོ་སྦྱོང་གི་ཡོད་རེད། འདི་ང་ཚོ་ནམ་རྒྱུན་དེ་ནི་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་རྩོལ་བ་ཟེར་དེ་རེད། འདི་གསུམ་བཤད་པ་རེད། ས་བདུན་པ་ཡན་ཆད་དུ་ཟེར། མ་ན་མིན་ཏེ་མ་རེད་གསུངས་འདུག་མཁན་རྣམས་ཀྱིས་ཡ་ན་ཡིན་རེད་གསུངས། ས་བདུན་པ་ཡན་ཆད་དུ་ཟེར་བ་རེད། ས་བདུན་པ་ཡན་ཆད་ཟེར་ས་བདུན་པ་ནས་10པའི་བར་སྐད་ཆ་རེད། རེད་བ། དེ་རེད། ས་བདུན་པ་ཡན་ཆད་ཟེར་བ་རེད་ད། དེ་ནས་ས་བདུན་པ་ཡན་ཆད་དུ་ཟེར་ན་ས་བདུན་པ་ཡན་ཐབས་ཟེར་བ་རེད། དེ་ནས་ཟག་མེད་རྣམ་པར་གྲོལ་བའི་ཕུང་པོ་སྦྱོང་། ཟག་མེད་རྣམ་པར་གྲོལ་བའི་ཕུང་པོ་ཟེར་ན་ནམ་རྒྱུན་བཤད་ཀྱི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ཡང་དག་པའི་དྲན་པ་ཟེར་དེ་རེད། དེ་ཡན་ཆད་དུ་ཟེར་ཏེ་ཐལ་བ་རེད་གསུངས་འདུག་དེ་ཡན་ཆད་དུ་ཟེར་ཏེ་ཐལ་བ་རེད་གསུངས་འདུག་རྟགས་ཀྱི་ཆ་ཚང་དགོས་མ་རེད། ཨ་ནི་དེ་ནས་རྣམ་པར་གྲོལ་བ་ཡེ་ཤེས་མཐོང་བའི་ཕུང་པོ་སྦྱོང་གི་ཡོད་རེད་ཟེར། རྣམ་པར་གྲོལ་བ་ཡེ་ཤེས་མཐོང་བའི་ཕུང་པོ་ཟེར་ནམ་རྒྱུན་ང་ཚོ་ཡང་དག་པའི་ཏིང་ངེ་འཛིན་ཟེར་དེ་རེད་ཟེར། དེ་སྦྱོང་བར་མདོ་སྡེ་རྒྱན་ལས་བཤད་འདུག་ད་འདིའི་སྐབས་སུ་འཕགས་ལམ་ཡན་ལག་བརྒྱད་དེ་ཧ་ལམ་ཅིག་གོ་བ་རེ་ཤར་དགོས་རེད་བ། ཡང་དག་པའི་ལྟ་བ་ཟེར་ཅིག་ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་ཟེར་འཕགས་ལམ་ཡན་ལག་བརྒྱད་ཡོད་རེད། དེ་ན་ནི་ཡང་དག་པའི་ལྟ་བ་ཟེར་ན། མཉམ་གཞག་གི་སྐབས་སུ་རྟོགས་ཟིན་པའི་གནས་ལུགས་དེ་འདི་འདྲ་ཅིག་རེད་འདུག་ཟེར་ནས་ངེས་པ་ལ་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ་ཟེར་ན། མཉམ་གཞག་གི་སྐབས་སུ་རྟོགས་ཚར་བའི་དོན་དག་དེ་གཞན་ལ་བཤད་པའི་ཆེད་དུ། ཨ་ནི་ངག་བརྒྱུད་སྐུལ་བྱེད་མཁན་གྱི་སེམས་དེ་ལ་ཡང་དག་པའི་རྟོག་པ་ཟེར་བ་རེད། ཡང་དག་པའི་ངག་ཟེར་ན་གཞན་གྱིས་སྐད་ཆ་དྲིས་པའི་ལན་བཤད་པའི་སྐབས་ཀྱི་ངག་དང་མཉམ་དུ་ཡོད་པའི་སེམས་དེ་ལ། དེ་ནས་སྟོན་དུས་ཀྱི་སེམས་དེ་ལ་ཡང་དག་པའི་ངག་ཟེར་གྱི་རེད་ཟེར། ད་ཡང་དག་པའི་ལས་ཀྱི་མཐའ་ཟེར་ན་སྤྱོད་པ་ཕུན་སུམ་ཚོགས་པ། ཡང་དག་པའི་འཚོ་བ་ཟེར་ན་ལོག་འཚོ་སྤངས་ཏེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ལོངས་སྤྱོད་པ་དེ་ལ་ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ་ཟེར་ན་སྒོམ་སྤང་ཉོན་མོངས་སྤོང་བ་ལ་སྤྲོ་བའི་བརྩོན་འགྲུས། ཡང་དག་པའི་བྲལ་བ་ཟེར་ན། དེ་ནས་བྱིང་བ་དང་རྒོད་པ་ལ་སོགས་པའི་སྐྱོན་དེ་ཚོ་ལ་གོ་སྐབས་མི་སྤྲད་མཁན་གྱི་སེམས་བྱུང་། ཡང་དག་པའི་ཏིང་ངེ་འཛིན་ཟེར་ན། མངོན་ཤེས་དང་དེ་ནས་མངོན་ཤེས་ལ་སོགས་པའི་ཡོན་ཏན་སྒྲུབ་པར་བྱེད་མཁན་གྱི་སེམས་བྱུང་དེ་ལ་ཡང་དག་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར། ད་དེ་ན་ནི་ད་ལྟ་དེ་ཟག་མེད་ཕུང་པོ་ལྔ་སྦྱོང་ཟེར་ན་འཕགས་ལམ་ཡན་ལག་བརྒྱད་དེ་ལ་སྦྱར་གྱི་ཡོད་རེད། ཨོ་དེ་འདྲ་རེད་ཟེར་གྱི་རེད། ད་དེ་ནས་འདི་རེད་བ། བཞི་པ་དེ་རེད། བཞི་པ། རྣམ་སྨིན་གྱི་སྐྱེ་བ་འཛིན་པའི་ཁྱད་པར་ཟེར་དེ་རེད། དེ་ནས་ས་10་རྣམས་སུ་རིམ་པ་བཞིན་དུ་ཟེར། ད་ས་10་ལ་དེ་ནས་བྱང་སེམས་འཕགས་པ་དང་གཙོ་བོ་སྐྱེ་བ་མ་འདྲ་བ་རེ་རེར་ལེན་གྱི་ཡོད་རེད། དཔེར་ན་ས་10་པོ་རྣམས་རིམ་པ་བཞིན་དུ། ས་དང་པོའི་བྱང་ཆུབ་སེམས་དཔའ་དེ་སེམས་ཅན་གྱི་དོན་བྱེད་ག་ལ་ཕེབས་དུས་འཛམ་བུ་གླིང་གི་རྒྱལ་པོའི་རྣམ་པ་བྱས་ནས་ཕེབས་ཀྱི་ཡོད་རེད་ཟེར་བ་རེད། ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་བཟོ་ལྟ་བྱས་ནས་དེ་ནི་སྐྱེ་བ་ལེན། འཁོར་ལོས་སྒྱུར་བའི་སྐྱེ་བ་ལེན་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད་ཟེར་བ་རེད། ས་གསུམ་པའི་བྱང་ཆུབ་སེམས་དཔའ་དེ་བརྒྱ་བྱིན་གྱི་སྐྱེ་བ་བཞེས་ནས་ཨ་ནི་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། ས་བཞི་པའི་བྱང་ཆུབ་སེམས་དཔའ་དེ་མཐའ་བྲལ་གྱི་རྒྱལ་པོའི་དེ་ནས་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད། ས་ལྔ་པའི་བྱང་ཆུབ་སེམས་དཔའ་དེ་དགའ་ལྡན་གྱི་རྒྱལ་པོའི་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད། ས་དྲུག་པའི་བྱང་ཆུབ་སེམས་དཔའ་དེ་འཕྲུལ་དགའ་གི་རྒྱལ་པོའི་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད། ས་བདུན་པའི་བྱང་ཆུབ་སེམས་དཔའ་དེ་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་ཟེར་ནས་གཞན་འཕྲུལ་དབང་བྱེད་ཀྱི་རྒྱལ་པོའི་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད། ས་བདུན་པ་རེད། ད་བརྒྱད་པ་སྟོང་། དེ་ནས་སྟོང་གི་བདག་པོ་ཚངས་པ་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད་ཀྱི་རེད་ཟེར་བ་རེད། ས་དགུ་པ་དེ་སྟོང་གསུམ་གྱི་བདག་པོ་ཚངས་ཆེན་གྱི་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད་ཀྱི་རེད་ཟེར་བ་རེད། ད་ས་10་པའི་བྱང་ཆུབ་འོག་མིན་གྱི་ལྷ་ཡི་བུ་དབང་ཕྱུག་རྒྱལ་པོའི་སྐྱེ་བ་བཞེས་ནས་ཨ་ནི་སྐྱེ་བ་འཛིན་པ་ཟེར་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་བྱེད་ཀྱི་རེད་ཟེར་ནས། ས་རེ་རེ་ལ་རྣམ་སྨིན་གྱི་སྐྱེ་བ་མ་འདྲ་རེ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 ་ལེན་གྱི་ཡོད་པའི་སྐོར་རིན་ཆེན་ཕྲེང་བ་ལ་བཤད་འདུག་ཟེར། འདིའི་ཐོག་ནས་ས་དེ་ཚོ་འདྲ་གི་མེད་པའི་ཁྱད་པར་ཧ་གོ་གི་རེད་ཟེར་བ་རེད། ད་དེ་ནས་ངེས་ཤེས་འདྲེན་ཚུལ་ད་ཁ་སང་ནས་མང་པོ་ཕྱིན་པ་རེད་བ། ངེས་ཤེས་ཀྱི་རྟོགས་པ་དྲང་ཚུལ་གྱི་ཁྱད་པར་ཟེར་དེ་རེད། ས་བཅུའི་མཉམ་གཞག་སྐབས་སུ་རང་བཞིན་རྣམ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་མེད་དེ་ཟེར་ན། ས་བཅུའི་མཉམ་གཞག་ཟེར་ས་དང་པོ་ནས་བཟུང་ནས་ས་10་པའི་བར་གྱི་མཉམ་གཞག་གི་གནས་སྐབས་སུ་ཆོས་དབྱིངས། རང་བཞིན་རྣམ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ས་དང་པོ་ནས་ཆ་ཚང་མཐོང་ཚར་བ་རེད། གཉིས་པའི་སྐབས་སུ་ཆ་ཚང་མཐོང་ཚར་བ་རེད། བྱས་ཙང་ས་དང་པོའི་མཉམ་གཞག་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་རང་བཞིན་རྣམ་དག་གི་ཆོས་དབྱིངས་དང་། ས་10་པའི་གི་མཉམ་གཞག་གི་མཐོང་བྱར་གྱུར་རང་བཞིན་རྣམ་དག་གི་ཆོས་དབྱིངས་ལ་ཁྱད་པར་ཡོད་མ་རེད། མཐོང་ཚུལ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ཨ་ནི་བྱས་ཙང་། དེ་ནས་ས་དང་པོ་ནས་ས་10་པའི་བར་གྱི་མཉམ་གཞག་གི་གནས་སྐབས་སུ་རང་བཞིན་རྣམ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆོས་དབྱིངས་ལ་ཆ་ཤས་མེད་པ་ཡིན་དུས་དེ་ནི་མཐོང་མཁན་མཉམ་གཞག་ཡེ་ཤེས་རྣམས་ལ་རང་བཞིན་རྣམ་དག་གི་ཆོས་དབྱིངས་ཆ་ཚང་མཐོང་མ་མཐོང་གི་ཆ་གཉིས་བཤད་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། ཆོས་དབྱིངས་ལ་ཆ་ཤས་མེད་པ་ཡིན་དུས། ཆོས་དབྱིངས། རང་བཞིན་རྣམ་དག་གི་ཆོས་དབྱིངས་ལ་ཆ་ཤས་མེད་པ་ཡིན་དུས། ཨ་ནི་རང་བཞིན་རྣམ་དག་གི་ཆོས་དབྱིངས་རྟོགས་མཁན་གྱི་མཉམ་གཞག་ཡེ་ཤེས་དེ་ཡིས་རང་བཞིན་རྣམ་དག་གི་ཆོས་དབྱིངས་ཆ་ཚང་མཐོང་བ་དང་མ་མཐོང་བའི་ཆ་གཉིས་ཡོད་མ་རེད་ཟེར་བ་རེད། བྱས་ཙང་ས་དང་པོའི་ཡང་རང་བཞིན་རྣམ་དག་གི་ཆོས་དབྱིངས་ཆ་ཚང་མཐོང་། གཉིས་པའི་ཡང་ཆ་ཚང་མཐོང་། གསུམ་པའི་ཡང་ཆ་ཚང་མཐོང་། བཞི་པའི་ཆ་ཚང་མཐོང་བ་ནས་10་པའི་བར་དུ་ཆ་ཚང་ཆ་ཚང་མཐོང་བ་རེད་ཟེར་བ་རེད། ཡིན་ན་ཡང་གློ་བུར་དྲི་བྲལ་གྱི་སེམས་ཀྱི་ཆོས་ཉིད་མཐོང་ཚུལ་ལ་ཨ་ནི་ས་10་གི་མཉམ་གཞག་ལ་མཐོང་ཚུལ་མ་འདྲ་བའི་ཁྱད་པར་ཡོད་རེད་ཟེར་བ་རེད། ཨ་ནི་ས་དང་པོའི་གི་མཉམ་གཞག་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་གློ་བུར་དྲི་བྲལ་གྱི་ཆོས་དབྱིངས། དེ་ནས་ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་གློ་བུར་དྲི་བྲལ་གྱི་ཆོས་དབྱིངས། ས་གསུམ་པའི་མཉམ་གཞག་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ནས་བཟུང་ནས་ས་10་པའི་མཉམ་གཞག་ཡེ་ཤེས་ཀྱི་མཐོང་བྱར་གྱི་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཀྱི་མཐོང་ཚུལ་ལ། དེ་ནི་མཐོང་ཚུལ་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ཟེར། དེ་ནི་ཁྱད་པར་ཡོད་རེད་ཟེར་བ་རེད། ཡིན་ན་ཡང་ས་10་པའི་མཉམ་གཞག་གི་གནས་སྐབས་སུ་གློ་བུར་དྲི་བྲལ་གྱི་ཆོས་དབྱིངས་མཐོང་ཚུལ་ལ་ཏན་ཏན་ཁྱད་པར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ས་ཕྱི་མ་རྣམས་སུ། ས་ཕྱི་མ་ཕྱི་མ་རྣམས་སུ་སྔ་མ་སྔ་མ་རྣམས་ཀྱི་ངོ་སྐལ་གྱི་དྲི་མ་ལས་གྲོལ་བའི་བྲལ་བ་གསར་ཐོབ་མ་རེད་གསུངས་འདུག་ཁྱེད་ནི་གསར་མཐོང་རེད་གསུངས་འདུག་ཐོབ་ཟེར་གསར་མཐོང་མའོ་ཐ་ན་མཐོང་གསར་མཐོང་རེ་རེ་ཡོད་རེད་ཟེར། དཔེར་ན་ས་ཕྱི་མ་ཟེར་ས་ཕྱི་མ་རྣམས་སུ་ཟེར་ས་ཕྱི་མ་ས་གཉིས་པ་ལ་སོགས་པ་རྣམས་སུ་ས་སྔ་མ། དེ་ནས་ས་དང་པོ་ལ་སོགས་པ་རྣམས་ཀྱི་ངོ་སྐལ་གྱི་དྲི་མ་ལས་གྲོལ་བའི་བྲལ་བ་གསར་མཐོང་རེ་རེ་རེ་ཡོད་རེད་ཟེར། འདི་གསར་མཐོང་དེ་ལ་ཨ་ནི་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཟེར་དགོས་རེད། དཔེར་ན་ས་གཉིས་པའི་སྐབས་སུ། དེ་ག་ས་གཉིས་པའི་སྐབས་སུ་གློ་བུར་དྲི་བྲལ་གྱི་ཆོས་དབྱིངས་གསར་མཐོང་ཅིག་ཡོད་རེད། ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་གློ་བུར་དྲི་བྲལ་གྱི་ཆོས་དབྱིངས་གསར་མཐོང་ཅིག་ཡོད་རེད། དེ་ག་གི་རེད་ཟེར་ན། དེ་ནས་ག་ས་དང་པོའི་མཉམ་གཞག་ཡེ་ཤེས་ཀྱི་ངོ་སྐལ་གྱི་མཐོང་སྤང་གི་དྲི་མ་ལས་གྲོལ་བའི་ཨ་ནི་བྲལ་ཆ་གསར་མཐོང་ཅིག་ཡོད་རེད། དེ་བཤད་པ་རེད། ད་དེ་ནས་ཡང་ས་གསུམ་པའི་སྐབས་སུ་ཡང་གློ་བུར་དྲི་བྲལ་གྱི་ཆོས་དབྱིངས་གསར་མཐོང་ཅིག་ཡོད་རེད། ག་རེ་རེད་ཟེར་ན། ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་དེ་ནི་སྒོམ་སྤང་ལས་གྲོལ་བའི་གསར་མཐོང་གཅིག་ཡོད་རེད། དེ་འདྲའི་གསུངས་ནས་ཚང་མ་ལ་ཡོད་རེད་ཟེར་བ་རེད། བྱས་ཙང་ས་ཕྱི་མ་ཕྱི་མ་རྣམས་སུ་ས་སྔ་མ་སྔ་མ་རྣམས་ཀྱི་རང་རང་གི་ངོ་སྐལ་གྱི་སྤང་བྱའི་དྲི་མ་ལས་གྲོལ་བའི་བྲལ་བའམ་བྲལ་ཆ་ གློ་བུར་དྲི་བྲལ་གྱི་ཆོས་དབྱིངས་གསལ་སྟོང་རེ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 ་ཡོད་རེད་ཟེར་བ་རེད། ད་འདིའི་དོན་དག་ག་རེ། ས་ཕྱི་མ་རྣམས་སུ་སྔ་མ་སྔ་མ་རྣམས་ཀྱི་ངོ་སྐལ་གྱི་དྲི་མ་ལས་གྲོལ་བའི་བྲལ་བ་གསལ་སྟོང་རེ་རེ་ཡོད་པའི་ཕྱིར་ཞེས་པ་དེའི་དོན་ག་རེ་རེད་ཟེར། འདིའི་དོན་འདི་རེད་ཟེར་བ་དོན་དག་འདི། ཆོས་དབྱིངས་རྟོགས་པའི་ཚེ། ཆོས་དབྱིངས་རྟོགས་པའི་ཚེ། རྟོགས་ཡག་གི་ཆོས་དབྱིངས་ངོ་མ་དེ་རང་གི་སེམས་ཀྱི་ཆོས་དབྱིངས་དེ་ཉིད་རྟོགས་པ་རེད། དེ་མ་གཏོགས་རྟོགས་ཡག་གང་ཡང་ཡོད་མ་རེད་ཟེར། དཔེར་ན། མཉམ་གཞག་ས་དང་པོའི་མཉམ་གཞག་ཡེ་ཤེས་ཡིན་ནའི་རེད། གཉིས་པའི་མཉམ་གཞག་ཡེ་ཤེས་ཡིན་ནའི་རེད། གསུམ་པའི་མཉམ་གཞག་ཡིན་ནའི་རེད། དེ་ནས་10པའི་མཉམ་གཞག་ཡིན་ནའི། ཆོས་དབྱིངས་རྟོགས་ཟེར་དགོས་རེད། ཆོས་དབྱིངས་རྟོགས་པའི་ཚེ་རྟོགས་བྱ་ངོ་མ་དེ། དེ་ནས་བྱང་སེམས་འཕགས་པ་རང་གི་སེམས་ཀྱི་ཆོས་ཉིད་དེ་ཉིད་རྟོགས་པ་ཡིན་པས། བྱས་ཙང་དེ་ཡིན་དུས་ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ། མཐོང་སྤང་གི་དྲི་མ་དང་བྲལ་ཟེར། འདི་མ་དེ་འདི་ལ་ཡོད་མ་རེད་གསུངས། མ་བཀོག་ཡ་རེད། འདི་གི་མཐོང་སྤང་གི་དྲི་མ་དང་བྲལ་རེད། དེ་ནས་ད་བྱས་ཙང་དེ་ཡིན་དུས། ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ། མཐོང་སྤང་གི་དྲི་མ་དང་བྲལ་ཟེར་བ་དེ་བདེན་པ་རེད། འདི་གསལ་སྟོང་གཅིག་བྱུང་བ་རེད། འདི་གསལ་སྟོང་རེད། ས་གཉིས་པ་ལ་ས་དང་པོ་ལ་མེད་པའི་གློ་བུར་དྲི་བྲལ་གྱི་ཆོས་དབྱིངས་གསལ་སྟོང་དེ་ག་གི་རེད་ཟེར་འདི་རེད། དེ་ནས་ས་དང་པོའི་མཉམ་གཞག་ཡེ་ཤེས་ཀྱི་སྤང་བྱར་གྱུར་པའི་མཐོང་སྤང་གི་དྲི་མ་དང་བྲལ་བའི་སེམས་ཀྱི་ཆོས་དབྱིངས་དེ། ས་གཉིས་པའི་སྐབས་སུ་གསར་དུ་མཐོང་བ་ཡིན་དུས་གསལ་སྟོང་འདི་རེད། བྱས་ཙང་དེ་ཡིན་དུས་ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ། མཐོང་སྤང་གི་དྲི་མ་དང་བྲལ་བ་རེད། གསལ་སྟོང་རེད། རེད། དེ་ནི་མཐོང་ལམ་བར་ཆད་མེད་ལམ་གྱིས། མཐོང་ལམ་བར་ཆད་མེད་ལམ་གྱིས་རྟོགས་བྱར་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ། མཐོང་སྤང་གི་དྲི་མ་དང་མ་བྲལ་ཟེར། ད་མ་ཆད་པ་རེད་གསུངས། འདི་ལ་མ་རྒྱག་དགོས་རེད། མཐོང་སྤང་དང་དྲི་མ་དང་མ་བྲལ་ཞེས་ལྟ་བུ་ཡིན་གྱི། འདིའི་ཐོག་ནས་ཧ་གོ་ཐུབ་རེད་ཟེར་རེད། དེ་སྔ་མ་སྔ་མ་རྣམས་ཀྱི་ངོ་སྐལ་དྲི་མ་ལྟར་གསལ་སྟོང་དུ་ཡོད་དང་། ད་དེ་ནས་འགྲོ་རྒྱུ་རེད། དཔེ་བཞག་ནས་ཨ་ནི་གཉིས་པ། གཉིས་པ་ལ། གཉིས་པ་དང་གསུམ་པ་གཉིས་འདུག་ནང་བཞིན་སྦྱར་ཡས་རེད། བཞི་པ་དང་ལྔ་པ་འདུག་ནང་བཞིན་སྦྱར་ཡས་རེད། དཔེ་ཅིག་བཞག་པ་རེད་བ། བྱས་ཙང་ས་གཉིས་པའི་ཡེ་ཤེས་ཀྱི། ས་གཉིས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་ཨ་ནི་སེམས་ཀྱི་ཆོས་དབྱིངས་དེ། མཐོང་སྤང་གི་དྲི་མ་དང་བྲལ་བ། མཐོང་སྤང་གི་དྲི་མ་དང་བྲལ་ཟེར་ཏེ། བྲལ་བ་ཡིན་དུས་དེ་ནས། ས་སྔ་མ་རྣམས་ཀྱི་ངོ་སྐལ་གྱི་དྲི་མ་ལས་གྲོལ་བའི་བྲལ་བ་གསལ་སྟོང་གཅིག་བྱུང་བ་རེད། དེ་ཡིན་ན་ཡང་མཐོང་ལམ། ས་དང་པོ་མཐོང་ལམ་བར་ཆད་མེད་ལམ་གྱི་རྟོགས་བྱར་གྱུར་པའི་སེམས་ཀྱི་ཆོས་དབྱིངས་དེ། དེ་ནས་མཐོང་སྤང་གི་དྲི་མ་དང་མ་བྲལ་བ་རེད། བྱས་ཙང་དེ་ཡིན་དུས་མཐོང་སྤང་། དེ་ཡིན་དུས་མཐོང་སྤང་གི་དྲི་མ་དང་བྲལ་བའི་གསལ་སྟོང་གཅིག་ཁོའི་སྐབས་སུ་ཡོད་མ་རེད་ཞེས་ལྟ་བུ་ཡིན་གྱི་ཟེར་བ་རེད། དེ་ནི་འོག་ཚང་མ་ལ་སྦྱར་ཡས་རེད། ཡིན་གྱི། བྱས་ཙང་མ་དེ་འོག་ལ་ཡོང་རྒྱུ་ཡིན་པ་ལ་སྒང་དུ་ཕྱིན་སོང་བ་རེད། བྱས་ཙང་དེ་ང་རང་ཚོ་ཡིན་ན་མཁན་ལ་གསུང་བ་ནང་བཞིན་རེད། ང་རང་ཚོ་ཡིན་ན་ཧ་ལམ་གོ་ཐུབ་ཡོང་གི་རེད་དེ། ཡིན་ན་ཡང་ས་བཅུའི་མཉམ་གཞག་གི་འཛིན་སྟངས་སྤྲོས་བྲལ་ལ་མི་འདྲ་བའི་ཁྱད་པར་ཡོད་མ་རེད་ཟེར་གྱི་རེད། ས་བཅུའི་མཉམ་གཞག་གི་འཛིན་སྟངས་སྤྲོས་བྲལ་ལ་མི་འདྲ་བའི་ཁྱད་པར་ཡོད་མ་རེད་ཟེར་གྱི་རེད། དེའི་སྐོར་ལ་འཛིན་སྟངས་ལ་བསམ་བློ་བཏང་པ་ན་རང་བཞིན་རྣམ་དག་གི་རྟོགས་ཚུལ་གྱི་འཛིན་སྟངས་ལ་ཁྱད་པར་མེད་པ་མ་ཟད། གློ་བུར་དྲི་བྲལ་གྱི་ཆོས་ཉིད་མཐོང་ཚུལ་ལ་ཡང་དེ་ནི་མེད་དོ་ཟེར་བ་རེད། འདི་ཁྱད་པར་ཟེར་དེ་མེད་རེད་གསུངས་ཏེ། དེའང་མཐོང་ཚུལ་ལ་ཡང་མེད་དོ་ཟེར་བ་རེད། ཡང་ཁྱད་པར་དེ་བཞག་ན་རུང་ཙམ་རེད་དེ་མེད་ན་འགྲིག་རེད་གསུངས་འདུག་བྱས་ཙང་དེ་རེད་བ། ས་བཅུའི་མཉམ་གཞག་གི་འཛིན་སྟངས་སྤྲོས་བྲལ་ཡིན་པ་ལ་མི་འདྲ་བའི་ཁྱད་པར་ནི། རང་བཞིན་རྣམ་དག་གི་ཆོས་དབྱིངས་དང་མེད་དང་མེད། གློ་བུར་དྲི་བྲལ་གྱི་ཆོས་དབྱིངས་མཐོང་ཚུལ་ལ་ཡང་མེད་དོ་ཟེར་བ་རེད། ག་རེ་ཟེར་ཁྱད་པར་གཅིག་གོང་ལ་ཕྱིན་ཚར། དེའི་དབང་དུ་བྱས་པ་རེད། དེ་ཁྱད་པར་ཟེར་མེད་རེད་གསུངས་འདུག་གནད་འདི་འདྲའི་རིགས་ལ་ཁོ་བོ་ཅིས་ཀྱང་དྲན་པར་བྱེད་དགོས་སོ། དེང་སང་དུས་ལ་ཨ་ནི་དཔེ་ཆ་འདི་ཚོ་བཤད་དུས་འདི་འགྲེལ་བཤད་དང་དག་བཅོས་བྱེད་མཁན་བྱུང་ན་མཁན་རིན་པོ་ཆེ་རང་དྲན་དགོས་ཀྱི་རེད། དེ་མ་གཏོགས་འདི་མཐོང་གི་མ་རེད། འདི་ཞུ་དག་བྱས་གོང་ལ་དེ་ནས་ས་དང་པོར་བསླབ་པ་གསུམ་གྱི་རྟེན་གྱིས་ཟེར་ཀུ་རུ་ཁ་ཅིག་བརྒྱབ་པ་རེད་དེ། འདི་ཚོ་ཚང་མ་གཡུག་བཞག་པ་རེད། བྱས་ཙང་གནད་འདི་འདྲའི་རིགས་ལ་ཁོ་བོ་ཅིས་ཀྱང་དྲན་པར་བྱེད་དགོས་སོ་གསུངས། ད་འདི་ཙམ་ཡི་གེ་མ་དག་པ་ཧ་གོ་ན་ཡང་སྐལ་བ་བཟང་པོ་འདྲ་བོ་རེད། འོ་ན་ས་བཅུའི་མཉམ་གཞག་རྣམས་ཁྱད་པར་མེད་པར་འགྱུར་རོ་ཟེར། ད་དེ་རེད། ཆོས་རང་བཞིན་རྣམ་དག་གི་ཆོས་དབྱིངས་མཐོང་ཚུལ་ལ་ཡང་ཁྱད་པར་མེད། དེ་ནས་འཛིན་སྟངས་ལ་ཡང་ཁྱད་པར་མེད། ལ་སོགས་པ་བཤད་པ་ཡིན་དུས་ཨ་ནི་ས་བཅུའི་མཉམ་གཞག་ལ་ཁྱད་པར་མེད་པ་ཆགས་ས་རེད་ཟེར་ན། དེ་ནི་སྐྱོན་གྱི་མ་རེད། ཁྱད་པར་ཤིན་ཏུ་ཆེ་ཟེར། ས་བཅུ་གི་མཉམ་གཞག་ལ་ཁྱད་པར་ཤིན་ཏུ་ཆེན་པོ་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་རྫོགས་མ་རྫོགས་ཁྱད་པར་ཡོད་རེད། ས་དང་པོ་ལ་བསམ་བློ་བཏང་ན་གཉིས་པ་དེ་བསོད་ནམས་ཀྱི་ཚོགས་རྫོགས་པ་ལྟ་བུ་རེད་དེ། གཉིས་པ་ལ་ལྟོས་ན་ཡང་། གསུམ་པ་ལ་ལྟོས་ན་གཉིས་པ་དེ་བསོད་ནམས་ཀྱི་ཚོགས་མ་རྫོགས་པ་རེད། ཡང་ གསུམ་པ་ལ་ལྟོས་ན། གཉིས་པ་ལ་ལྟོས་ན་གསུམ་པ་དེ་ཚོགས་རྫོགས་པ་འདྲ་བོ་རེད་དེ། བཞི་པ་ལ་ལྟོས་ན་བསོད་ནམས་ཀྱི་ཚོགས་མ་རྫོགས་པ། དེ་འདྲ་ཡིན་དུས་བསོད་ནམས་ཀྱི་ཚོགས་རྫོགས་མ་རྫོགས་ཀྱི་ཁྱད་པར་ཡང་ཡོད་རེད་ལ། ད་ག་ནང་བཞིན་གོམས་པ་ཆེ་ཆུང་གི་དབང་གིས་ཟེར་ན། དེ་ནས་ཆོས་ཀྱི་གནས་ལུགས་སྟོང་པ་ཉིད་ལ་གོམས་ཆ་ཆེ་ཆུང་ཡོད་པའི་དབང་གིས། རང་གི་ངོ་སྐལ་གྱི་དེ་ནས་སྤང་བྱའི་སྒྲིབ་པ་སྤོང་ནུས་པ་དང་མི་ནུས་པའི་ཁྱད་པར་ཡོད་རེད་ཟེར་བ་རེད། ད་གོམས་ཆ་ངོ་སྐལ་གྱི་མ་ལབ་ན་འགྲིག་རེད། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་ལ་གོམས་ཆ་ཆེ་ཆུང་ཡོད་པའི་དབང་གིས། དེ་ནས་སྤང་བྱ་སྒོམ་སྤང་གི་སྒྲིབ་པ་དེ་ཚོ་སྤོང་ནུས་པ་དང་མི་ནུས་པའི་ཁྱད་པར་ཡོད་རེད་ཟེར་བ་རེད། དཔེར་ན། སྒོམ་སྤང་སྐོར་དགུ་བཤད་ཡོང་དུས་སྒང་ལ། དེ་ནས་ཆེན་པོའི་ཆེན་པོ་དེ་ཚོ་ཆེན་པོའི་ཆེན་པོ་དེ་ཚོ། ས་གཉིས་པའི་གི་ཆེན་པོའི་ཆེན་པོ་ཚོ་ས་གཉིས་པའི་མཉམ་བཞག་གིས་སྤོང་གི་རེད་དེ། ཆུང་ངུ་ཆུང་ངུ་དེ་ཚོ་ས་གཉིས་པའི་མཉམ་བཞག་གིས་སྤོང་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། ཆོས་ཀྱི་གནས་ལུགས་སྟོང་ཉིད་ལ་གོམས་ཆ་ཞེ་དྲག་ཐེབས་ཡོད་མ་རེད། བྱས་ཙང་དེ་ཡིན་དུས། གཉིས་པ། དཔེར་ན་དེ་སྒོམ་སྤང་ཆུང་ངུ་ཆུང་ངུ་དེ་ཚོ་ས་10་པའི་མཉམ་བཞག་ཡེ་ཤེས་ཀྱིས་སྤོང་ཐུབ་ཡས་དེ། གནས་ལུགས་མཉམ་བཞག་ཡེ་ཤེས་སྟོང་ཉིད་སྒོམ་པ་ལ་གོམས་ཆ་ཆེན་པོ་ཡོད་རེད། ས་གཉིས་པ་ལྟ་བུའི་མཉམ་བཞག་ཡེ་ཤེས་དེ་སྟོང་ཉིད་སྒོམ་པ་ལ་གོམས་ཆ་ཤུགས་ཆེན་པོ་མེད་པ་ཡིན་དུས། དེ་ནི་སྤོང་ཐུབ་མ་ཐུབ་ཁྱད་པར་ཡོད་རེད་ཟེར། བྱས་འདི་རེད། དེ་ག་སོ་སྒོམ་སྤང་སྐོར་དགུ་དེ། སྒོམ་སྤང་སྐོར་དགུ་དེ་དེ་འདྲས་འགྲོ་གི་རེད་བ། དཔེར་ན། སྒོམ་སྤང་སྐོར་དགུ་དེ་ས་དང་པོ་གི་ནི་མཉམ་བཞག་ཡེ་ཤེས་ནི་ད་སྒོམ་སྤང་སྐོར་དགུ་གང་ཡང་རུང་བ་ཅིག་སྤོང་བ་ལ་ཆོས་དབྱིངས་མཉམ་བཞག་ལ་གོམས་ཆ་རྩ་ནས་མེད་པ་རེད། ད་དེ་ནས་སྒོམ་སྤང་སྐོར་དགུ་སྤོང་མཁན་དེ་ས་གཉིས་པ་ཡན་འདབ་ཡིན་དུས། ས་གཉིས་པ་ཡན་འདབ་ལ་ཡང་སྒོམ་སྤང་སྐོར་དགུ་དེ་སྤོང་བ་ལ་གོམས་ཆ་ཆེ་ཆུང་ཡོད་རེད། དེ་ཡིན་དུས་སྒོམ་སྤང་ཆ་ཚང་སྤོང་ཐུབ་མ་ཐུབ་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་གོམས་ཆ་ཆེ་ཆུང་ཡོད་པའི་དབང་གིས་སྒོམ་སྤང་གི་སྒྲིབ་པ་སྤོང་ནུས་པ་དང་མི་ནུས་པའི་ཁྱད་པར་ཡང་ཡོད་རེད་ཟེར་བ་རེད། ཨ་ནི་རྗེས་ཐོབ་ཏུ་ངེས་ཤེས་འདྲེན་ཚུལ་ལ་སོགས་པའི་ཁྱད་པར་ཡང་ཡོད་པའི་ཕྱིར་ཟེར་བ་རེད། ད་རྗེས་ཐོབ་ཀྱི་གནས་སྐབས་སུ་མཉམ་བཞག་གི་སྐབས་སུ་རྟོགས་པའི་ཆོས་དབྱིངས་དེ་ལ་ངེས་ཤེས་འདྲེན་ཚུལ་མ་འདྲ་བའི་ཁྱད་པར་ཡང་ཡོད་རེད་ཟེར། ད་དུང་དེ་ནས་ཁྱད་པར་ངེས་ཤེས་འདྲེན་ཚུལ་ལ་སོགས་པའི་ཁྱད་པར་མང་པོ་ཡོད་པ་ཡིན་དུས་གཅིག་པ་གཅིག་རྐྱང་རྩ་ནས་མ་རེད། དང་པོ། བསོད་ནམས་ཀྱི་ཚོགས་རྫོགས་མ་རྫོགས་ཟེར་རྒྱུ་དེ་འོག་ཏུ་བཤད་ཀྱི་ཡིན་ཟེར་བ་རེད། ད་དེ་ཡིན་དུས་ངེས་ཤེས་འདྲེན་ཚུལ་ཁྱད་པར་བཤད་ཤེས་ཀྱི་ཡིན་ཟེར་བ་རེད། ས་10་གི་མཉམ་བཞག་དེ་ལ་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་ཡོད་པ་ཡིན་དུས། 10་ཡོད་བྱས་ཙང་ས་10་ལ་ཁྱད་པར་ཡོད་རེད། ས་10་གི་མཉམ་བཞག་སྐབས་སུ་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་བྱུང་བ་རེད། བྱས་ཙང་ས་10་གི་མཉམ་བཞག་10་ལ་ཁྱད་པར་མ་འདྲ་བ་10་ཡོད་རེད་ཟེར་བ་རེད། ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་ཡོད་པ་དེ་རྗེས་ཐོབ་ཀྱི་སྐབས་སུ་བྱུང་བའི་ངེས་ཤེས་ལ་བརྟེན་ནས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ངེས་ཤེས་འདྲེན་ཚུལ་ཁྱད་པར་ནི་དབུས་མཐར། ཀུན་ཏུ་འགྲོ་དོན་མཆོག་གི་དོན། རྒྱུ་མཐུན་དོན་གྱི་མཆོག་ཉིད་དང་། ཡོངས་སུ་འཛིན་པ་མེད་དོན་དང་། རྒྱུད་རྣམས་ཐ་དད་མེད་དོན་དང་། ཉོན་མོངས་རྣམ་དག་མེད་དོན་དང་ཐ་དད་ལ་སོགས་པ་སྟེ་ཟེར། ད་ཀུན་ཏུ་འགྲོ་དང་ཟེར་ན་ས་དང་པོའི་རྗེས་ཐོབ་ཀྱི་སྐབས་རེད། ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་མཉམ་བཞག་གི་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་ཟེར་བ་རེད། ད་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་རྟོགས་པ་གོང་ནས་གོང་དུ་མཆོག་ཏུ་གྱུར་པའི་དོན་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་ས་གཉིས་པའི་མཉམ་བཞག་གི་ཆོས་དབྱིངས་མཆོག་གི་དོན་དུ་རྟོགས་ཟེར་བ་རེད། དེ་ནས་ས་གསུམ་པའི་རྗེས་ཐོབ་ཀྱི་གནས་སྐབས་སུ། ཆོས་དབྱིངས་རྟོགས་པའི་རྒྱུ་མཐུན་ནམ་རྒྱུ་ཡོད་ན་མེད་ན་དེ་དོན་གྱི་མཆོག་སྟེ། གསུང་རབ་ལ་ཐོས་བསམ་བྱས་ཏེ་ཡག་ཤོས་ཡིན་པ་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་གསུམ་པའི་མཉམ་བཞག་ཏུ། དེ་ནས་ཆོས་དབྱིངས་རྒྱུ་མཐུན་དོན་གྱི་མཆོག་ཉིད་དུ་རྟོགས་ཟེར་གྱི་ཡོད་རེད། ད་ས་བཞི་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཡོངས་སུ་འཛིན་པ་མེད་དོན་དང་ཟེར་དུས། དེ་ནས་ཆོས་དབྱིངས་དེ་བདག་གི་བ་སོགས་གང་དུ་ཡང་ཡོངས་སུ་འཛིན་པ་མེད་པའི་དོན་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་མཉམ་བཞག་དེ་ཆོས་དབྱིངས་ཡོངས་སུ་འཛིན་པ་མེད་པའི་དོན་དུ་རྟོགས་ཟེར་བ་རེད། དེ་ནས་ས་ལྔ་པའི་རྗེས་ཐོབ་ཀྱི་གནས་སྐབས་སུ་རྒྱུད་རྣམས་ཐ་དད་མེད་དོན་དང་སྟེ། ས་ལྔ་པའི་རྗེས་ཐོབ་ཀྱི་སྐབས་སུ་རང་གཞན་གཉིས་ཀ་གི་སེམས་ཀྱི་ཆོས་དབྱིངས་ལ་ཐ་དད་མེད་པའི་དོན་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་མཉམ་བཞག་གི་སྐབས་སུ། རྒྱུད་རྣམས་རང་གཞན་གཉིས་ཀའི་སེམས་ཀྱི་ཆོས་དབྱིངས་ལ་ཐ་དད་མེད་པའི་དོན་དུ་རྟོགས་ཟེར་གྱི་ཡོད་རེད་ཅེས་པ་རེད། ད་དེ་ས་དྲུག་པ་རེད། ཉོན་མོངས་རྣམ་དག་མེད་དོན་དང་ས་དྲུག་པའི་རྗེས་ཐོབ་སྐད་ཆ་རེད། དེ་ནས་ཉོན་མོངས་སྔར་ཡོད་རྣམ་པར་དག་པར་གྱུར་པ་མིན་པ་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་ས་དྲུག་པའི་མཉམ་བཞག་སྐབས་སུ་ཉོན་མོངས་རྣམ་པར་དག་པ་མེད་པའི་དེ་ནས་དོན་དུ་ རྟོགས་པ་ཡིན་ཟེར་བ་རེད། ད་དེ་ནས་ས་བདུན་པ་ཐ་དད་མེད་པའི་དོན་ཉིད་དང་ཟེར་དུས། དེ་ནས་ས་བདུན་པའི་རྗེས་ཐོབ་ཀྱི་གནས་སྐབས་སུ། ཆོས་ཐམས་ཅད་ཀྱི་ཆོས་དབྱིངས་མཚན་མ་མེད་པའི་ཚུལ་དུ་ཐ་དད་མེད་པ་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་རྐྱེན་བྱས་ནས་ས་བདུན་པའི་མཉམ་གཞག་སྐབས་སུ་ཆོས་དབྱིངས་ཐ་དད་མེད་པའི་དོན་ཉིད་དུ་རྟོགས་ཟེར་གྱི་ཡོད་རེད་ཅེས་པ་རེད། ད་དེ་ནི་དྲི་མེད་འཕེལ་བ་མེད་དོན་དང་ཟེར། ད་ས་བརྒྱད་པའི་སྐད་ཆ་རེད། དྲི་མེད་འཕེལ་བ་མེད་དོན་དང་སྟེ། ས་བརྒྱད་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་འཕེལ་འགྲིབ་མེད་པ་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་ངེས་ཤེས་འདིའི་རྐྱེན་བྱས་ནས་ཨ་ནི་ས་བརྒྱད་པའི་མཉམ་གཞག་གིས་ཆོས་དབྱིངས་དྲི་མེད་འཕེལ་བ་མེད་པའི་དོན་དུ་རྟོགས་ཟེར་བ་རེད། དེ་ལྟ་བུའི་ས་བརྒྱད་པའི་མཉམ་གཞག་ཡེ་ཤེས་དེ་ལ་དབང་ནི་རྣམ་པ་བཞིའི་གནས་ཟེར་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་འདྲ་པོ་དེ། ས་བརྒྱད་པའི་མཉམ་གཞག་སྐབས་སུ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བ། ཞིང་ཡོངས་སུ་དག་པ་ལ་དབང་བ། ཡེ་ཤེས་ལ་དབང་བ། ལས་ལ་དབང་བ་བཞི་པོའི་ཡོན་ཏན་ཐོབ་དགོས་རེད་ཟེར་བ་རེད། ད་དེ་ནས་ས་དགུ་པ་རེད། ས་དགུ་པའི་རྗེས་ཐོབ་ཀྱི་གནས་སྐབས་སུ། ཆོས་དབྱིངས་ཡེ་ཤེས་ལ་དབང་བའི་ཡོན་ཏན་གྱི་གནས་ཡིན་པ་ལ་ངེས་ཤེས་འདྲེན་དགོས་རེད། བྱས་ཙང་མཉམ་གཞག་དེ་ཆོས་དབྱིངས་ཡེ་ཤེས་ལ་དབང་བའི་ཡོན་ཏན་གྱི་གནས་ཉིད་དུ་རྟོགས་ཟེར་བ་རེད། ད་ས་10་པའི་རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནས་ཆོས་དབྱིངས་ཕྲིན་ལས་འབྱུང་བའི་འབྱུང་གནས་སུ་ཡིན་པ་ལ་ངེས་ཤེས་འདྲེན་དགོས་རེད། བྱས་ཙང་མཉམ་གཞག་གི་ཆོས་དབྱིངས་ཕྲིན་ལས་འབྱུང་བའི་གནས་ཉིད་དུ་རྟོགས་ཟེར་ལབ་ཀྱི་ཡོད་རེད་ཟེར། བྱས་ཙང་ངེས་ཤེས་འདྲེན་ཚུལ་མ་འདྲ་བ་10་ཡོད་པ་ཡིན་དུས། མཉམ་གཞག་ལ་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་ཡོད་ཟེར་བ་རེད། དེའི་ཐོག་ནས་མཉམ་གཞག་ཡེ་ཤེས་ཁྱད་པར་ཤེས་ཐུབ་ཀྱི་རེད། ཞེས་པ་ལྟར། ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ། ཆོས་དབྱིངས་ཀུན་ཏུ་གྲུབ་པའི་དོན་ལ་ངེས་ཤེས་འདྲེན་གྱི་ཡོད་རེད། བྱས་ཙང་ས་དང་པོའི་མཉམ་གཞག་སྐབས་སུ་ཆོས་དབྱིངས་ཀུན་ཏུ་གྲུབ་པའི་དོན་དུ་རྟོགས་ཟེར་བ་རེད། ལ་སོགས་པའི་ཁྱད་པར་ཡོད་པའི་ཕྱིར། བྱས་ཙང་མ་འདྲེས་པའི་ཁྱད་པར་ཡོད་ཟེར་བ་རེད། དེ་རེད། ད་དེ་དྲུག་པ་དེ་ནས་སྤང་བྱ་སྤངས་པའི་ཁྱད་པར་ཤེས་དགོས་རེད། ཁྱད་པར། ཉོན་སྒྲིབ་སྤོང་བའི་ཁྱད་པར་དང་ཤེས་སྒྲིབ་སྤོང་བའི་ཁྱད་པར་གཉིས་ཡོད་པ་ལས་དང་པོ་ཉོན་སྒྲིབ་སྤོང་བའི་ཁྱད་པར་ནི་ཟེར་བ་རེད། ས་དང་པོར་མཐོང་སྤང་དུ་གྱུར་པའི་ཉོན་མོངས། མཐོང་སྤང་ཟེར་ན། གནས་ལུགས་མཐོང་བ་ཙམ་གྱིས་སྤང་ཐུབ་མཁན་གྱི་སྐྱོན་དེ་ལ་མཐོང་སྤང་ཟེར་བ་རེད། མཐོང་ཟེར་ན་གནས་ལུགས་མཐོང་བ་རེད་བ། མཐོང་སྤང་། མཐོང་ནས་སྤང་བ། གནས་ལུགས་མཐོང་ཙམ་གྱིས་སྤང་ཐུབ་ཡས་ཀྱི་སྤང་བྱ་དེ་ལ་མཐོང་སྤང་ཟེར་བ་རེད། དེ་ལ་ཉོན་མོངས་པ་112་ཡོད་རེད་ཟེར་བ་རེད། ས་དང་པོར་མཐོང་སྤང་དུ་གྱུར་པ། མཐོང་སྤང་དུ་གྱུར་པ་དང་མཐོང་སྤང་ཡིན་པར། ས་དང་པོའི་སྐབས་སུ་མཐོང་སྤང་དུ་གྱུར་པ་དེ་སྤང་བྱ་མཐོང་སྤང་ཡིན་པའི་ཉོན་མོངས་112་ཡོད་པ་དེ་ཚོ་ཆ་ཚང་སྤོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ཉོན། དེ་རེད། ག་སོ་རེད། མཐོང་སྤང་112་དེ་སྤངས་པ་རེད། ད་ཁྱད་པར་གཅིག་བྱུང་བ་རེད། དེ་འདི་རེད། ག་སོ་རེད། ང་རང་འདི་མན་ཆད་དེ་མངོན་པ་ཀུན་བཏུས་བཤད་སྟངས་འདྲ་པོ་རེད། ད་ལྟ་དབུ་མ་བཤད་སྟངས་གང་མ་རེད། ས་གཉིས་པ་ནས་10་པའི་བར་དུ། ས་གཉིས་པ་ནས་བཟུང་ནས་ས་10་པའི་བར། གཉིས་པ་ནས་10་པའི་བར། ས་དགུ་ལ་ས་ཕྱེ་བ་རེད་གསུངས་འདུག་ཨ་ནི་གཉིས་པ་ནས་10་པའི་བར་ས་དགུ་ལ་སྒོམ་སྤང་དུ་གྱུར་པའི་ཉོན་མོངས་16་རིམ་བཞིན་སྤོང་ངོ་ཟེར་བ་རེད། ས་གཉིས་པ་ནས་བཟུང་ནས་ས་10་པའི་བར་ལ་ས་དགུ་ཡོད་རེད་བ། ས་གཉིས་པ་གསུམ་པ་བཞི་པ་ནས་དགུ་ཡོད་རེད། དེ་ལ་སྒོམ་སྤང་དུ་གྱུར་པ་ཟེར་ན། དེ་ནས་སྒོམ་སྤང་ཡིན་པའི་ཉོན་མོངས་16་རིམ་པ་བཞིན་དུ་སྤོང་གི་ཡོད་རེད། སྒོམ་སྤང་ཟེར་ན། གནས་ལུགས་མཐོང་ཟིན་པ་དེ། ཆོས་ཀྱི་གནས་ལུགས་མཐོང་ཟིན་པ་དེ་ཡང་ཡང་བསྒོམས་ནས། དེ་ནས་སྤོང་ཐུབ་མཁན་གྱི་སྤང་བྱ་དེ་ལ་དེ་ནས་སྒོམ་སྤང་ཟེར་བ་རེད། དེ་ལ་ཉོན་མོངས་16་ཡོད་རེད། རིམ་བཞིན་སྤོང་ངོ་ཟེར་བ་རེད། ཇི་ལྟར་མཐོང་སྤང་དུ་གྱུར་པའི་ཉོན་མོངས་112་སུ་གྱུར་ཟེར་ན། འོ་ན་ཁྱེད་རང་གི་སྤང་བྱ་མཐོང་སྤང་ཡིན་པའི་ཉོན་མོངས་དེ་ལ་112་ཡོད་ཟེར་གྱི་འདུག་ག་འདྲ་བྱས་ནས་112་ཆགས་པ་རེད་ལབ་པ་ཡིན་ན་ཟེར་བ་རེད། དེ་ཆགས་ཀྱི་རེད། འདི་འདྲ་ཆགས་འགྲོ་རེད་ཟེར་བ་རེད། རྩ་བ། ཉོན་མོངས་10་ཡོད་པ་ཡིན་དུས། ཉོན་མོངས་10་པོ་དེ་བདེན་བཞིའི་གནས་ལུགས་ལ་དངོས་དང་བརྒྱུད་ཀྱི་སྒོ་ནས་ལོག་པར་ཞུགས་འགྲོ་དུས། ཨ་ནི་བཞི་དེ་10་ཆགས་འགྲོ་གི་རེད། དེ་གི་འདོད་ཁམས་ལ་40་རེད། ཨ་ནི་གཟུགས་ཁམས་ལ་སོགས་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་བྱས་ཙང་འདོད་ཆགས་ཟེར་དུས། ཨ་ནི་འཁོར་བའི་ལུས་དང་ལོངས་སྤྱོད་ལ་ཞེན་པའི་སེམས་བྱུང་དེ་ལ་འདོད་ཆགས། དགྲ་ལ་ལན་ཞིག་མ་སྤྲད་ན་ང་མི་མེད་བསམ་པ་ལྟ་བུའི་སེམས་བྱུང་དེ་ལ་ཁོང་ཁྲོ། ཨ་ནི་འཇིག་ལྟ་ལ་བརྟེན་ནས་དགའ་རོགས་རེད་འདུག་བསམ་པའི་སེམས་ཡ་མཐོ་པོ་བཀྱག་ཡག་གི་སེམས་བྱུང་དེ་ལ་ང་རྒྱལ། བདེན་པའི་གནས་ལུགས་ལ་རྨོངས་པའི་སེམས་དེ་ལ་དེ་ནི་མ་རིག་པ། དེ་ནི་བདེན་པ་བཞིའི་སྐོར་ཐག་མ་ཆོད་པའི་སེམས་བྱུང་དེ་ལ་ཐེ་ཚོམ་ཟེར་གྱི་རེད། ད་དེ་འདྲའི་ལྟ་བ་མ་ཡིན་པའི་ཉོན་མོངས་ལྔ་བྱུང་བ་རེད། དེ་ནི་ལྟ་བ་ཡིན་པའི་ཉོན་མོངས་ལྔ་ཡོད་རེད་བ། འཇིག་ལྟ་ཟེར་དུས་དེ་འཇིག་ལྟ་ཟེར། ཕུང་པོ་དམིགས་ཡུལ་དུ་སོང་བ། ཕུང་པོ་དམིགས་ཡུལ་དུ་བྱེད་པ་སྔོན་དུ་སོང་ནས་ང་དང་ངའི་ཡིན་བསམ་པ་ལྟ་བུའི་དེ་ནི་སེམས་བྱུང་ཡོད་རེད། དེ་ལ་འཇིག་ལྟ། མཐར་ལྟ་ཟེར་དུས་དེ་རེད། ག་ཟེར། འཇིག་ལྟའི་དེ་ནི་ཡུལ་དུ་ཡོད་པའི་བདག་དེ་འགྱུར་བ་མེད་པའི་རྟག་པ་རེད་འདུག་བསམ་པ་དང་། དེ་ནི་ཡང་ན་རྩ་བར་མེད་པར་ཆགས་ཚར་འདུག་བསམ་པ་ལྟ་བུའི་བསམ་བློ་འཁོར་བ་དེ་ལ་དེ་ནི་དེ་ཟེར་བ་རེད། མཐར་ལྟ། མཐར་ལྟ་ཟེར་དུས་འདི་ཟེར་གྱི་འདུག་བ། འཇིག་ལྟ་གི་ཡུལ། འཇིག་ལྟའི་ཡུལ་བདག་དེ་འགྱུར་བ་མེད་པའི་རྟག་པ་རེད་འདུག་བསམ་ན་ཡང་མཐར་འཛིན་གྱི་ལྟ་བ་བྱེད་ཀྱི་ཡོད་རེད། འཇིག་ལྟས་བཟུང་བའི་ཡུལ་དེ། ཡུལ་བདག་དེ་ད་མི་འདུག་བསམ་ན་ཡང་དེ་ནི་མཐར་འཛིན་གྱི་ལྟ་བ་བྱེད་ཀྱི་ཡོད་རེད་ཟེར། མཐར་ལྟ་རེད། ལྟ་བ་མཆོག་འཛིན་ཟེར་དུས། ལྟ་བ་ངན་པ་དེ་ཚོ་ལ་ལྟ་བ་ཡང་དག་པར་འཛིན་པའི་སེམས་བྱུང་དེ་རེད། ལྟ་བ་སྡུག་ཅག་དེ་ཚོ་ལ་ལྟ་བ་ཡག་པོ་རེད་འདུག་བསམ་པ་ན་དེ་ནི་ལྟ་བ་མཆོག་འཛིན་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དུས། སྐྱོན་དག་པ་ལ་ཡང་དྲི་མ། སྐྱོན། སྒྲིབ་པ་སྤོང་བ་ལ་ཡང་སྐྱོན་སྤོང་བ་ལ་ཡང་ཕན་མི་ཐོགས། ཐར་པ་ཐོབ་པ་ལ་ཡང་ཕན་མི་ཐོགས་པའི་ཚུལ་ཁྲིམས་དེ། ཚུལ་ཁྲིམས་དང་བརྟུལ་ཞུགས་དེ་ཚོ་ཨ་ནི་སྡིག་པ་སྤོང་བ་ལ་ཕན་ཐོགས་ཀྱི་འདུག་ཐར་པ་ཐོབ་པ་ལ་ཕན་ཐོགས་ཀྱི་འདུག་བསམ་ན་དེ་འདྲ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རེད་ཟེར་བ་རེད། ད་གཞི་བྱས་ལོག་པར་ལྟ་བ་ཟེར་ན་དེ་ནི་ལས་རྒྱུ་འབྲས་མི་འདུག་བསམ་པ་ལྟ་བུ། ལས་རྒྱུ་འབྲས་ལ་སོགས་ལ་ད་ལས་རྒྱུ་འབྲས་མི་འདུག་བསམ་པ་ལྟ་བུ། སྐུར་བ་འདེབས་པ། མདོར་ན་ལས་རྒྱུ་འབྲས་ལ་སོགས་པ་ལ་སྐུར་བ་བཏབ་པ་ལ་སོགས་པ་དེ་ལོག་པར་ལྟ་བ་རེད་ཟེར་བ་རེད། ད་ཡིན་དུས་ལྟ་བ་ཡིན་པས་ཉོན་མོངས་ལྔ་བྱུང་བ་རེད། མདོར་ན་ཉོན་མོངས་10་པོ་དེ་ཉིད་ཟེར། ཉིད་དེ་མ་རེད་གསུངས་འདུག་མཁས་རྣམས་ཀྱིས་དག་རེད་གསུངས་འདུག་ཉོན་མོངས་10་པོ་དེ་དག་ལབ་དགོས་རེད་ཟེར། ད་ག་ད། མདོར་ན། ལྟ་བ་ཡིན་པས་ཉོན་མོངས་ལྔ། ལྟ་མིན་ཡིན་པས་ཉོན་མོངས་ལྔ། བསྡོམས་པས་ཉོན་མོངས་10་པོ་དེ་དག་བདེན་པ་བཞིའི་བྱེ་བྲག་གིས། དེ་ཚོ་ཚང་མ་བདེན་པ་བཞི་ལ་དངོས་དང་བརྒྱུད་པའི་སྒོ་ནས་ལོག་པར་ཞུགས་སོང་བ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་དེ་ནས་འདི་བསྒྱུར་བཞག་པ་ཡིན་ན། བདེན་པ་བཞི་ལ། དམིགས་ཡུལ་བདེན་པ་བཞི་ལ་དངོས་དང་བརྒྱུད་པའི་སྒོ་ནས་ལོག་པར་ཞུགས་མཁན་གྱི་ཉོན་མོངས་10་ཡོད་པ་ཡིན་དུས་འདོད་ཁམས་ན་ཉོན་མོངས་40་ཆགས་པ་རེད་ཟེར། ད་མཐོང་སྤང་ཡིན་པའི་ཉོན་མོངས་40་བྱས། གཟུགས་དང་གཟུགས་མེད་གཉིས་ན་ཁོང་ཁྲོ་ཡོད་མ་རེད། བྱས་ཙང་ཁོང་ཁྲོ་བཞི་བཞི་བོར་དགོས་རེད། དཔེར་ན་དེ་གཟུགས་ཁམས་ལ་ཁོང་ཁྲོ་བཞི་ཕུད་དགོས་རེད། གཟུགས་ཁམས་ལ་ཁོང་ཁྲོ་རྩ་ནས་ཡོད་མ་རེད། གཟུགས་མེད་ལ་ཁོང་ཁྲོ་རྩ་ནས་ཡོད། ག་རེ་ཟེར་མི་དགེ་བ་ཡིན་དུས། ཨ་ནི་ད་དེ་ཕུད་དགོས་རེད། ཁོང་ཁྲོ་བཞི་བཞི་སྤོང་དགོས་རེད། གཟུགས་ཁམས་ལ་ཁོང་ཁྲོ་བཞི་ཕུད། གཟུགས་མེད་ལ་ཁོང་ཁྲོ་བཞི་བོར་གཡུག་བཞག་པ་ཡིན་དུས་དེ་ནས་ལྷག་མ་36 36་ཡོད་རེད་ད། མཐོང་སྤང་ཡིན་པའི་ཉོན་མོངས་36་། འདོད་ཁམས་ལ་གཟུགས་ཁམས་ལ། མཐོང་སྤང་ཡིན་པའི་ཉོན་མོངས་36་། གཟུགས་མེད་ལ་བསྡོམས་ན་ད་40་སྒང་ལ་36་དང་36་གཉིས་བྱས་པ་ཡིན་དུས་དེ་ལྟར་བྱས་པ་ན་112་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་གཉིས་པ་དེར་ཇི་ལྟར་ན་སྒོམ་སྤང་དུ་གྱུར་པའི་ཉོན་མོངས་16་ཏུ་གྱུར་ཟེར་ན། ད་སྒོམ་སྤང་ཡིན་པའི་ཉོན་མོངས་དེ་ལ་16་གང་འདྲ་ཅིག་ཆགས་པ་རེད་ཟེར་ན་དེ་འདི་འདྲ་རེད་ཟེར་བ་རེད། ཐེ་ཚོམ་དང་གཅིག་ལྟ་བ་ཕྱི་མ་གསུམ་ཟེར་དུས་དེར་ལྟ་བ་ཕྱི་མ་གསུམ་དེ་རེད་ག་ཟེར། དེ་ནས་ལྟ་བ་མཆོག་འཛིན། ཚུལ་ཁྲིམས་མཆོག་འཛིན། ལོག་པར་ལྟ་བ། ལྟ་བ་ཕྱི་མ་གསུམ་དེ་རེད། དེ་ནས་ལྟ་བ་མཆོག་འཛིན་དེ་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་གཉིས། ལོག་པར་ལྟ་བ་གསུམ་པོ་དང་འདི་བཞི་དེ་མཐོང་སྤང་ཁོ་ན། སྤང་བྱ་མཐོང་སྤང་ཡིན་ཁོ་ན་ཡིན་པས་ཁྱབ་པ་རེད། སྒོམ་སྤང་ཡིན་མཁན་གྱི་རྩ་ནས་ཡོད་མ་རེད་ཟེར་བ་རེད། ད་དེ་བཞི་ཕུད་རྒྱུ་རེད། ད་ཉོན་མོངས་ལ་10་ཡོད་པ་ལ་ལྷག་མ་གཞན་དྲུག་དཔེར་ན་དེ་རུ་འདོད་ཆགས། ད་འདོད་ཆགས་བྱས། འདོད་ཆགས་ཁོང་ཁྲོ་ང་རྒྱལ། འདོད་ཆགས་ཁོང་ཁྲོ་ང་རྒྱལ་བྱས། དེ་ནས་མ་རིག་པ་བྱས། དེ་ནས་འཇིག་ལྟ་བྱས། མཐར་ལྟ་བསྡོམས་ན་དེ་ནས་ཉོན་མོངས་དྲུག་བྱུང་། འདི་ད་འདོད་ཁམས་ན་སྒོམ་སྤང་དྲུག་ཅར་ཡོད་ཅིང་ཟེར། ད་འདོད་ཁམས་ལ་ཡོད་པའི་དེ་ནས་སྒོམ་སྤང་ཉོན་མོངས་སྒོམ་སྤང་། དེ་འདོད་ཁམས་ན་ཡོད་པའི་སྒོམ་སྤང་ཉོན་མོངས་དྲུག་པོ་དེ་རེད་ཟེར་བ་རེད། ད་དྲུག་ཡོད་རེད། དྲུག་བྱུང་། ད་གཟུགས་དང་གཟུགས་མེད་གཉིས་ན་ཁོང་ཁྲོ་ཡོད་མ་རེད། དེ་ནས་གཟུགས་དང་གཟུགས་མེད་གཉིས་ན་ཁོང་ཁྲོ་གཉིས་གཉིས་མེད་པ་རེད། ཁོང་ཁྲོ། གཟུགས་དང་གཟུགས་མེད་གཉིས་ན་ཁོང་ཁྲོ་གཉིས་གཉིས་སྟོན་པས་བྱས་ཙང་ལྔ་ལྔ་ཆགས་པ་རེད། ད་ལྔ་ལྔ་ཆགས་དུས་ལྔ་ལྔ་བྱས་ཆགས་དུས་10་བྱས། དེའི་ཁར་དྲུག་དེ་16། དེ་ལྟར་བྱས་ན་སྒོམ་སྤང་དུ་གྱུར་པའི་ཉོན་མོངས་16་གྱུར་པ་ཡིན་ནོ་ཟེར་བ་རེད། འདི་ལྟ་བུའི་དེ་ནི་མཐོང་སྤང་ཡིན་པའི་ཉོན་མོངས་112། སྒོམ་སྤང་ཡིན་པའི་ཉོན་མོངས་16་སྐད་ཆ་འདི་ནི་ཆོས་མངོན་པ་གོང་མ་དང་འོག་མ་གཉིས་ཡོད་པ་ནས་གོང་མ་ནས་གསུངས་པའི་གསུང་ཚུལ་དེ་ཚོ་ཡིན་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང་བཀའ་དྲིན་ཆེ་ལ་འདི་ནས་བྱུང་བ་ལ་བདག་གཞན་མ་ལུས་ཚོགས་བསགས་ཕྱིར། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད།